འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ཨ་ནི་ད་ཁ་སང་ང་ཚོ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར་ནས་དེ་ནས་མར་འགྲོ་གི་ཡོད་པ། ད་དེ་ཡིན་དུས་སྒང་ལ་ཁ་སང་ངས་རྣམ་པ་ཚོ་ལ་ཅིག་ཞུ་ཡ་ལྷག་ཡ་ཅིག་ག་རེ་འདུག་ཟེར་དེ། ཨ་ནི་ད་ང་ཚོ་ཡུལ་གྱི་བྱང་ཆུབ་ཀྱི་སེམས་དེ་ལ་ཡང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གསུང་གི་ཡོད་རེད་བ། ད་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ནང་ནས་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་འོ་དེ་ད་ཞུ་ཡ་ལྷག་འདུག་དེ་བསླབ་བྱ་ལ་སློབ་ནུས་མི་ནུས་ཀྱི་སྐད་ཆ་དེ་བཤད་རེད་མ་གཏོགས། འོ་ན་སྨོན་སེམས་ཀྱི་བསླབ་བྱ་ག་རེ་ཡོད་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་དྲི་བ་ཟེར་ན་མི་འདུག་རྣམ་པ་ཚོ་ཡང་སྦྱང་འདོད་ཡོད་པ་ཡིན་ན། ད་འདི་ལམ་རིམ་ཆེན་མོ་ནང་ལ་དཔེ་མི་སྲིད་ཡག་པོ་ཅིག་འདུག་ཡང་རྣམ་པ་ཚོ་ཅིག་ཡང་ན་ལམ་རིམ་ཆེན་མོ་དེ་འདྲ་ཡིན་པ་ཡིན་ན། སྤྱིར་བཏང་གི་ཆ་ནས་མུ་གེ་སྐྱེས་བུ་ཆེན་པོ་གི་ལམ་རིམ་གྱི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བའི་འོ་འདི་ནི་མ་ཅིག་གཟིགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ད་ངས་འདི་ནི་མ་བསྡུས་བསྡུས་འདྲ་བོ་ཅིག་བྱས་ནས་ཅིག་ཞུས་ན། དེ་ནས་འདི་བྱས་པ་ཡིན་ན། ངའི་དེབ་དེ་བྱས་པ་ཡིན་ན་336། ས་བཅད་བྱས་པ་ཡིན་ན། སྐྱེ་བ་གཞན་དུའང་དེ་དང་མི་འབྲལ་བའི་རྒྱུ་ལ་བསླབ་པ་ལ་གཉིས། སྐྱེ་བ་གཞན་དུའང་བྱང་ཆུབ་ཀྱི་སེམས་དེ་ལ་མི་འབྲལ་བའི་རྒྱུ་དེ་ལ་བསླབ་པ་ལ་ད་གཉིས་ཡོད་རེད། ད་ག་རེ་རེད་ཟེར་དུས་སྒང་། ཉམས་པར་བྱེད་པ་ནག་པོ་ཡི་ཆོས་བཞི་སྤངས་པ་ཟེར། མི་ཉམས་པར་བྱེད་པ་དཀར་པོ་ཡི་ཆོས་བཞི་བླངས་པ་ལ་བསླབ་པ་ཟེར་ནས། འོ་དེ་དོན་དག་ག་རེ་རེད་ཟེར་དུས་ངས་ཞུ་དགོས་ཡ་ག་རེ་ཟེར། སྨོན་སེམས་ཀྱི་བསླབ་བྱ་དེ་ལ་ཡང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་འདུག་ཨ། ད་སྨོན་སེམས་ཀྱི་བསླབ་བྱ་ལ་ཡང་དགག་པའི་བསླབ་བྱ་དེ་ག་རེ་རེད་ཟེར། ནག་པོའི་ཆོས་བཞི་དེ། ནག་པོའི་ཆོས་བཞི་སྤངས་པ་དེ་རེད། ད་དེ་ནས་སྒྲུབ་པའི་བསླབ་བྱ་དེ་དེའི་གི་ལྡོག་ཕྱོགས་དཀར་པོའི་ཆོས་བཞི་དེ་ནས་བསྟེན་པ་དེ་ལ་ཡང་། འོ་དེ། འོ་ད་མདོར་བསྡུས་བཞག་པ་ཡིན་ན། ནག་པོའི་ཆོས་བཞི་སྤངས། དཀར་པོའི་ཆོས་བཞི་སྒྲུབ་པ་དེ་སྨོན་སེམས་ཀྱི་བསླབ་བྱ་གཙོ་བོ་དེ་འོ་དེ་རེད་འདུག་འོ་དེ་བཞི་ཡ་གཅིག་བྱས། ད་དང་པོ་དེ་འདི་དཀོན་མཆོག་བརྩེགས་པའི་འོད་སྲུང་གིས་ཞུས་པའི་ལེའུ་དེའི་ནང་ལོགས་ལ། སྐྱེ་བ་གཞན་དུ་སེམས་བསྐྱེད་བརྗེད་པའམ་མངོན་དུ་མི་འགྱུར་བ་ལ་ཆོས་བཞི་དང་ཟེར་དུས་སྒང་། ད་སྐྱེ་བ་གཞན་དང་གཞན་དག་ཏུ་ཨ་ནི་བྱང་ཆུབ་ཀྱི་སེམས་ཡང་བརྗེད་འགྲོ་ཡ། དྲན་པ་བརྗེད་འགྲོ་ཡའམ། ཡང་ན་ཅིག་འོ་མི་ཉམས་པ་སྲུང་བའི་ཆེད་དུ་ཡང་ཆོས་བཞི་ཡོད་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་བར་མ་དོར་བྱང་ཆུབ་ཀྱི་སེམས་མི་བརྗེད་པའམ་མངོན་དུ་གྱུར་པ་ལ་ཆོས་བཞི་དང་ལྡན་པ་དེ་ནས་གསུངས་པ་དེ་སྨོན་སེམས་ཀྱི་བསླབ་བྱར་མཛད་པའོ། འོ་དེ་རེད་ད། ད་ཡང་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་དེའི་བར་རིག་བར་རིག་བར་མ་དོ་ཟེར་ན། དེའི་བར་རིག་བར་རིག་དེ་ཚོ་ལ་ཡང་སོ་སོ་གི་བྱང་ཆུབ་ཀྱི་སེམས་དེ་ནས་དྲན་པ་བརྗེད་པའམ། ཡང་བྱང་ཆུབ་ཀྱི་སེམས་མངོན་དུ་ཏག་ཏག་གྱུར་མི་ཐུབ་པ། འོ་དེ་འདྲའི་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་མ་ཆགས་པའི་ཆེད་དུ་ཡང་བསླབ་བྱ་ཆོས་བཞི་ཡོད་རེད། དེ་ད་གི་དཀར་པོའི་ཆོས་བཞི་བསྟེན་པ་ཟེར་དེ་རེད་འདུག་འོ་འདི་རེད། ད་ནག་པོའི་ཆོས་བཞི་དེ་མ་འདིའི་ནང་ལ་བྱས་པ་ཡིན་ན་མ་རྒྱས་པོ་བྱས་ནས་འདུག་ངས་དེ་ནས་བསྡུས་བསྡུས་འདྲ་བོ་བྱས་ནས་རྣམ་པ་ཚོ་ལ་ཞུས་པ་ཡིན་ན། ནག་པོའི་ཆོས་བཞི་དེ་ག་རེ་རེད་ཟེར། མཁན་སློབ་སོགས་རྫུན་གྱིས་བསླུ་བ་ཟེར་དེ་དང་པོ་རེད་ཤག་ཨ་ནི་མཁན་པོ་དང་སློབ་དཔོན་ཟེར་དུས་སྒང་ལ། ད་ང་ཚོ་གཙོ་བོ་གཙོ་བོ་རབ་བྱུང་ཡིན་ན་མཁན་པོ་དང་སློབ་དཔོན་དེ་འདྲ་ཡོད་རེད། ད་ང་ཚོ་རབ་བྱུང་མ་ཡིན་པ་དེ་འདྲ་ཡིན་པ་ཡིན་ན་རང་རང་སོ་སོ་ལ་བླ་མ་ཡོད་རེད་བ། སོ་སོ་གི་བླ་མ་དང་། འོ་ད་ག་ནང་བཞིན་གྱི་ཅིག་སོ་སོ་གི་ཕ་མ་དང་། ད་དེ་ལས་གཞན་པའི་སེམས་ཅན་གཞན་དག་འོ་དེ་ནི་རྫུན་གྱི་ཐོག་ནས་མགོ་སྐོར་འདྲ་མི་འདྲ་བཏང་ཡ། འོ་དེ་དང་པོ་དེ་རེད་འདུག་རེད་སོང་། མཁན་སློབ་སོགས་ལབ་འདུག་དེ་སོགས་ཁོངས་ནང་ལ་སུ་ཡོད་རེད་ཟེར་དུས་སྒང་། ཕ་མ་དང་། ད་གཉེན་ཉེ་ཚན་དང་། དེ་ལས་གཞན་པའི་འོ་དེ་ནི་མི་གཞན་དག་ད་དེ་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན། དེ་རྫུན་གྱི་ཐོག་ནས་འོ་དེ་ནི་ཕར་ཕྱོགས་དུ་བསླུ་བ་མགོ་སྐོར་བཏང་ཡ་དེ་ལ་ཡང་། འོ་དེ་ནི་དང་པོ་ནག་པོ་ཆོས་བཞི་གི་དང་པོ་དེ་དེ་རེད། ད་དེ་དངོས་གནས་དྲང་གནས་ཡོང་གི་ཡོད་རེད། ང་ཚོ་བར་རིག་བར་རིག་འོ་ཅི་སོ་སོ་གི་ཅིག་བླ་མའི་ཅིག་འོ་དེ་ནི་འོ་འདི་འདྲ་བྱས་ན་ཅིག་བླ་མས་གསན་འགྲོ་གི་རེད་ཟེར་འགྲོ་ཅིག་ཨ་ནི་འདི་ནི་བླ་མ་ལ་ཡ་ཅིག་རྫུན་གྱི་ཐོག་ནས་བླ་མ་ལ་འདི་ནི་འོ་འདྲ་མི་འདྲ་འདི་ནི་མགོ་སྐོར་བཏང་ཡ་འདི་འདྲ་ཡོང་གི་ཡོད་རེད་བ། འོ་དེ་གཙོ་བོ་ཅིག་དེ་རེད། ད་གཉིས་པ་ཅིག་དེ་ཚོ་ཡ་དེ་ཕྱོགས་གཏོགས་ལ་འགྲོ་གི་ཡོད་རེད། ད་ང་ཚོ་ག་རེ་རེད་ཟེར་དུས་ང་ཚོ་བླ་མའི་གི་མདུན་ལ་ཡ་ད་ཨ་ནི་ག་རེ་རེད་ཟེར་དུས་དབང་ཞུ་བའི་སྐབས་ལ་ཡིན་ན་ཡང་འོ་དེ་ནི་ད་ཅིག་སྔོན་ལ་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ། འོ་ཡ། ད་དེ་ཚོ་ཚང་མ་དང་དེ་ནས་ཅིག་དབང་གི་དམ་ཚིག་ཡང་མང་པོ་ཡོད་རེད། དེ་ཚོ་ཚང་མ་ད་ང་ཚོ་ཁས་ལེན་བཞག་དགོས་རེད་བ། འོ་ད་དེ་ངས་བྱེད་ཀྱི་ཡིན། ངས་སྒྲུབ་ཀྱི་ཡིན་ཟེར་ནས་ང་ཚོ་ཚང་མས་ཁས་ལེན་བཞག་དགོས་རེད། ཁས་ལེན་ནས་ད་ཕྱིས་སུ་ང་ཚོ་དེ་དཔེ་དེ་ག་སྣང་མེད་བྱས་ནས། འོ་དེ་ནས་ག་རེ་ག་རེ་བྱུང་ན་ལ་དེ་གི་བསླབ་བྱ་དེ་ཚོ་ག་རེ་ག་རེ་ཡིན་མིན་ཡང་རྩད་གཅོད་ཡང་མ་བཏང་། འོ་དེ་འདྲའི་བྱས་ནས་འོ་ནི་ཅིག་མང་པོ་ཅིག་འོ་དེ་ནས་ བཏང་སྙོམས་སུ་བཞག་བཞག་དགོས་རེད་བ། དེ་འོ་དེ་ཚོ་ཡང་འདི་གི་ཁོངས་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་འོ་དེ་ནི་ཅིག་སོ་སོ་གི་བླ་མས་བཀའ་གནང་ཡ་དེ་ཚོ་མ་སྒྲུབ་པ་བྱས། འོ་དེ་འདྲ་བྱས་པ་ཡིན་ན་ཡང་ད་དེ་ཕྱོགས་གཏོགས་ལ་འགྲོ་གི་རེད་བ། འོ་ད་དེ་དཔེ་ཡང་ཉེས་པ་ལྕི་ཤོས་ཅིག་ཆགས་ཀྱི་ཡོད་རེད། འོ་སོ་སོ་བླ་མ་དང་ཕ་མ་དང་མི་གཞན་དང་དེ་ནི་རྫུན་གྱི་ཐོག་ནས་མགོ་སྐོར་འདྲ་མི་འདྲ་བཏང་ཡ་དེ། འོ་ད་ནག་པོ་ཆོས་བཞི་གི་ནང་ནས་དཔེ་འོ་དང་པོ་དེ་རེད། འོ་དེ་རེད། ད་དགེ་བ་བྱས་པ་ལ་དེ་ནི་འགྱོད་པ་སྐྱེད་དུ་འཇུག་པ། འོ་དེ་རེད། ཡང་ཕར་ཕྱོགས་མི་གཅིག་གིས་དེ་ནི་གཅིག་པའི་སློབ་སྦྱོང་ཡག་པོ་ཅིག་དང་ཉམས་ལེན་ཡག་པོ་ཅིག་བྱས་ནས་ད་དེ་ཆོ་ཡོད་མ་རེད། མི་ཚེ་འཕྲོ་བརླག་རེད། དེ་ནི་དེ་ལས་ཅིག་ང་རང་ཚོ་མི་ཚེ་གི་ནང་ལོགས་ལ་ཅིག་འོ་དེ་ནི་ཅིག་ག་རེ་ཟེར་དུས་གང་ལ་འོ་དེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་འདོད་ཡོན་ལ་ལོངས་སྤྱོད་ནས་སོ་སོ་གང་སྐྱིད་སྐྱིད་དེ་འདྲ་བྱེད་དགོས་རེད་མ་གཏོགས་ཁྱེད་རང་གི་བྱེད་སྟངས་དེ་ཆོ་མི་འདུག་འདྲ་བོ་དེ་འདྲའི་ལབ་པ་ལ་སོགས་པ་དང་། ད་ནང་བཞིན་གྱི་ཅིག་སེམས་ཅན་ལ་ཅིག་སྦྱིན་པ་བཏང་དེ་ཉན་པ་ཡིན་ན་དེ་གི་ཁྱེད་རང་སྦྱིན་པ་བཏང་དེ་ད་ཆོ་ཡོད་མ་རེད། དེ་ཅིག་ཅིག་ཟེར་ཡ་འགྲོ། ད་དེ་ལ་སོགས་པའི་ཅིག་སོ་སོ་གི་ཅིག་ཕར་ཕྱོགས་དེ་མི་གི་བྱ་བ་བཟང་པོ་ཅིག་དང་དགེ་བའི་ཕྱོགས་ལ་ཡ་ཅིག་བྱ་བ་བྱེད་ཡོང་དུས་གང་འོ་དེ་ཁྱེད་རང་གི་དེ་ཅིག་ཅིག་ཆོ་ཡོད་མ་རེད་ཟེར་ནས་ཕར་ཕྱོགས་དེ་ལ་དཔེ་འགྱོད་པ་སྐྱེ་ཅིག་བཞག་པ་ཡིན་ན་དེ་ནག་པོ་ཆོས་བཞི་གཉིས་པ་དེ་ཆགས་ཡོད་རེད། ཡང་འདི་ཚོ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དགེ་བ་ལ་འགྱོད་པ་བྱས་ན་མི་དགེ་བ་ཆགས་འགྲོ་གི་རེད། མི་དགེ་བ་ལ་འགྱོད་པ་བྱས་ན་དགེ་བ་ཆགས་འགྲོ་གི་རེད། དེ་ཡིན་དུས་གང་ལ་འགྱོད་པ་སེམས་བྱུང་འགྱོད་པ་ཟེར་ཡ་ཅིག་རེད། འགྱོད་པ་ཟེར་ཡ་གཞན་འགྱུར་རེད། ཁོ་གཞན་འགྱུར་ཟེར་དུས་གང་ལ་མཐའ་གཅིག་ཏུ་མི་དགེ་བ་ཡང་མ་རེད། མཐའ་གཅིག་ཏུ་དགེ་བ་ཡང་མ་རེད། མཐའ་གཅིག་ཏུ་ལུང་མ་བསྟན་ཡང་མ་རེད། ཁོ་ག་རེ་རེད་ཟེར་དུས་གང་ལ་ཁོ་གྲོགས་ཀྱི་དབང་གིས་ཟེར་ན་མི་འདུག་དེ་འདྲའི་དབང་གིས་འགྱུར་འགྲོ་ཡ་ཅིག་རེད། འགྱོད་པ་ཟེར་ཡ་དེ། ག་རེ་རེད་ཟེར་དུས་ཁོ་དགེ་བའི་ངོ་བོ་འགྱུར་ཡ་ཡོད་རེད། མི་དགེ་བའི་ངོ་བོ་འགྱུར་ཡ་ཡོད་རེད། ལུང་མ་བསྟན་གྱི་ངོ་བོ་འགྱུར་ཡ་ཡོད་རེད། འོ་དེ་ནི་དེའི་ཆ་ནས་གཞན་འགྱུར་བཞི་ཟེར་ཡ་ཅིག་ང་ཚོའི་རྒྱུད་ལ་ཡང་སེམས་བྱུང་གཞན་འགྱུར་བཞི་ཟེར་ཡ་ཅིག་ཡོད་རེད། གཉིད་དང་འགྱོད་པ་དང་རྟོག་པ་དང་དཔྱོད་པ་ཟེར་དེ་བཞི་པོ་དེ་གཞན་འགྱུར་རེད། འོ་གཞན་འགྱུར་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་འགྱོད་པ་འདྲ་བོ་ཡིན་པ་ཡིན་ན་བྱས་ཙང་སོ་སོ་དགེ་བ་འདྲ་བོ་དང་པོ་གི་སྔོན་ལ་དགེ་བ་རང་གིས་བྱས་པ་ཡང་མི་གཞན་དག་ལ་འགྱོད་པ་སྐྱེ་བཅུག་པ་ལ་སོགས་དེ་ག་རེ་བྱས་པ་ཡིན་ན་དགེ་བ་ལ་འགྱོད་པ་བྱས་པ་ཡིན་ན་ཨ་ནི་སྡིག་པ་ཆགས་འགྲོ་གི་རེད། འགྱོད་པ་བྱེད་སྟངས་དེ་ད་གིན་ནང་བཞིན་རེད། ཁྱེད་རང་དེ་དཔེ་ཅིག་འདི་དེ་འདྲ་མང་པོ་ཞིག་མི་གཞན་དག་ལ་སྤྲད་ནས་ཅིག་དེ་འདྲ་མང་པོ་ཞིག་ཁྱེད་རང་མཆོད་པ་ཕུལ་ནས་དེ་འདྲ་མང་པོ་ཞིག་ཁྱེད་རང་ཞལ་འདེབས་ཕུལ་ནས་ད་དེ་ད་དཔེ་ཁྱེད་རང་གི་དེ་དཔེ་འཕྲོ་བརླག་རེད་འགྲོ་ལབ་ན་ཕར་ཕྱོགས་དེ་སེམས་ལ་འགྱོད་པ་སྐྱེ་ཤོར་སོང་པ་ཡིན་ན་དེ་ནི་ཁོ་མི་དགེ་བ་ཆགས་འགྲོ་གི་རེད་བ། འོ་དེ་རེད། དེ་ནས་མི་དགེ་བ་ལ་འགྱོད་པ་བྱས་ན་ཁོ་དགེ་བ་ཡིན་པ་རེད། ཁ་སང་ང་ཚོ་ཡུལ་གྱི་སྒང་ལ་ཡང་སྡིག་པ་བཤགས་པའི་སྐབས་ལ་ཡང་ངེས་པར་དུ་མི་དགེ་བ་ལ་འགྱོད་སེམས་ཅིག་ཆེན་པོ་མེད་པ་ཡིན་ན་སྡིག་པ་དག་གི་མ་རེད་ཟེར་དེ་དེ་རེད། མི་དགེ་བ་ལ་སོ་སོ་གི་སྲོག་གཅོད་ཤོར་བའམ་རྐུན་མ་རྒྱག་པ་དང་ལོག་གཡེམ་བྱེད་པ་ལ་སོགས་པ་དེ་ག་རེ་ཅིག་ཡོད་པ་ཡིན་ན་ད་དེ་ཚོ་ལ་ཡང་ངེས་པར་དུ་འགྱོད་སེམས་ཤིག་ཆེན་པོ་བྱས་པ་ཡིན་ན་དགེ་བ་ཆགས་འགྲོ་གི་རེད། འོ་དེ་རེད། ད་ང་ཚོ་གཉིད་འདྲ་བོ་ཡིན་པ་ཡིན་ན་དེ་གལ་ཆེན་པོ་རེད་བ། ང་ཚོ་ད་ཉིན་ཞག་ཕྲག་གཅིག་གི་ནང་ལོགས་ལ་གཉིད་འདི་ག་དུས་ན་འཁེལ་དགོས་རེད་བ། སོ་སོ་གཉིད་ངས་མ་འཁེལ་བའི་སྔོན་དུ་ལ་ཡང་ཀུན་སློང་བཟང་པོ་ཅིག་མངོན་དུ་གྱུར་པའི་ཐོག་ནས་མར་ལྷོད་ལྷོད་བྱས་ནས་གཉིད་འཁེལ་སོང་པ་ཡིན་ན་ད་སོ་སོ་མ་སད་བར་དུ་འོ་དེ་ཁོ་དགེ་བ་ཆགས་འགྲོ་གི་རེད། དེ་ཡག་པོ་འདུག་ཡ། དཀའ་ལས་ཅིག་རྒྱག་མི་དགོས། འགྲོ་སོང་ཡང་བཏང་མི་དགོས་ནས་སོ་སོ་གཉིད་འཁེལ་ཁ་ལ་མོ་དེ་ལ་དེ་ལ་ཀུན་སློང་དེ་ཡག་པོ་ཅིག་བཅོས། ད་ནང་ང་ཚོ་དེ་ནས་སྤྱོད་འཇུག་ལ་ཨ་ནི་སློབ་སྦྱོང་བྱེད་དགོས་སོང་། སྤྱོད་འཇུག་གི་ཚིག་བཟང་པོ་སོ་སོ་སྐྱོར་གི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 ་དེ་གི་དོན་དག་ལ་བསམ་བློ་བཏང་གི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 ། ཡང་ན་སོ་སོ་དེ་རིང་དགེ་བ་ག་རེ་ག་ཚོད་བསགས་ཡོད་པ་ཡིན་ན་དེ་གཞན་གྱིས་བསགས་པ་མཐོང་བ་ཐོས་པའམ་རང་ཉིད་ཀྱི་དགེ་བ་བསགས་པ་གང་ཡོད་པ་དེ་དགའ་བ་སྒོམ་བསྔོ་བ་ཡག་པོ་བྱས་པའི་ཐོག་ནས་མར་གཉིད་འཁེལ། སོ་སོ་གི་དེ་རིང་ཉི་མ་གཅིག་དེ་ལ་ཡ་ཅིག་བྱ་བ་མ་ལེགས་པའམ་སྡིག་པའི་བྱ་བ་ག་ཚོད་བྱས་ཡོད་པ་ཡིན་ན་དེ་ཚོ་འགྱོད་སེམས་ཤུགས་ཆེན་པོ་ཅིག་གི་ཐོག་ནས་དེ་འདྲའི་ཅིག་མར་གཉིད་འཁེལ་ཐུབ་པ་ཡིན་ན་ད་སང་ཉིན་ཞོགས་ཀས་མ་སད་བར་དུ་ཁོ་གཉིད་ཚང་མ་དང་དགེ་བ་ཆགས་འགྲོ་གི་རེད། དེ་ཡག་པོ་འདུག་ད་སོ་སོ་དགོང་དག་མར་གཉིད་ཁ་ལ་མོ་གཉིད་འཁེལ་ཁ་ལ་མོ་དེ་ལ་ཆགས་སྡང་རྨོངས་གསུམ་མང་པོ་ཅིག་ཐོག་ལ་བསམ་བློ་བཏང་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་སེམས་ཁྲ་གི་ཁྲི་ག་འདྲ་བོ་ཅིག་གི་ཐོག་ནས་གཉིད་དགོང་དག་གཉིད་ཡག་པོ་འཁེལ་གི་མ་རེད་ལ་གཉིད་འཁེལ་ནས་གཉིད་མ་སད་བར་དུ་མི་དགེ་བ་ཆགས་འགྲོ་གི་རེད། འོ་ད་དེ་དེ་ཞིག་ནས་ཕར་འཁྲུལ་ནས་འགྲོ་སོང་བ་ཡང་། ཡ་ད་དེ་གལ་ཆེན་པོ་རེད། ད་དེ་ང་རང་ཚོ་ཉི་མ་རེ་རེ་ལ་ཅིག་ཡོང་ནས་འགོར་བ། འོ་ད་དེ་འོ་དེ་ནི་དགེ་བ་བྱས་པ་ལ་འགྱོད་པ་སྐྱེད་དུ་བཅུག་པ། རང་གི་དགེ་བ་ལ་འགྱོད་པ་བྱེད་པ། གཞན་གྱི་དགེ་བ་ལ་འགྱོད་པ་སྐྱེད་དུ་འཇུག་པ། འོ་དེ་འདྲ་ཅིག་ལ་ནག་པོ་ཆོས་གཉིས་པ་དེ་རེད། ད་ནག་པོ་ཆོས་གསུམ་པ་དེ་སེམས་བསྐྱེད་པའི་གང་ཟག་ལ་མི་སྙན་པར་བརྗོད་པ་ཟེར། འོ་དེ་འདྲ་ཅིག་ད་ག་རེ་རེད་ཟེར། ཡང་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་ད་ད་གི་ཁ་སང་འདི་ནང་ལ་སྨོན་ལམ་རླབས་ཆེན་པོ་དང་ད་དེ་འདྲའི་དཔེ་སྤྱོད་འཇུག་གི་ནང་ལོགས་ལ་ཧ་ཅང་གི་ང་ཚོ་བློ་ཡུལ་ལ་མ་ཤོང་བའི་དེ་འདྲའི་གི་སྨོན་ལམ་རྒྱག་ཡ་དེ་འདྲའི་འདུག་དེ་འདྲའི་གི་སེམས་བསྐྱེད་པ་དེ་འདྲའི་འདུག་ད་དེ་འདྲའི་གི་ཅིག་སྨོན་ལམ་དང་སེམས་བསྐྱེད་དེ་འདྲའི་སྒོམ་འོང་བའི་ཁ་ད་ཁྱེད་རང་གི་དེ་དཔེ་ཁྱོན་ནས་ཆོ་ཡོད་མ་རེད་དེ། ཨ་ནི། ག་རེ་རེད་ཟེར་དུས་གང་ཁྱེད་རང་དེ་འདྲ་གི་དཔེ་བསམ་བློ་བཏང་དེ་ཟེར་གི་ག་རེ་རེད། དེ་ཚོ་འགྲུབ་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། དེ་འདྲ་ཅིག་བྱེད་ཐུབ་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་འདྲ་བོ་ཅིག་བྱས་ནས་ཁོ་ལ་ཡ་ཅིག་ཚིག་མི་སྙན་པ་འདྲ་མི་འདྲ་མང་པོ་ཅིག་འོ་དེ་འདྲ་བརྗོད་བསྡད་པ་ཡིན་ན། ཁྱེད་རང་གིས་དེ་ད་ག་ཚོད་རེད་ཟེར་ཡ་འདྲ་བོ། ལམ་སང་དེ་ནས་སེམས་ཅན་ལ་ཕན་ཐོགས་མ་རེད་ཟེར། ད་དེ་འདྲའི་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་པ་ཡིན་ན། བྱས་ཙང་ནག་པོའི་ཆོས། འོ་དེ་ནས་སྨོན་སེམས་ཀྱི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། འོ་སེམས་བསྐྱེད་པའི་གང་ཟག་དེ་ཚོ་ལ་ཕར་ཕྱོགས་དགེ་བ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ལ་ཡང་དངོས་གནས་དྲང་གནས་རང་རང་སོ་སོ་གི་ཅིག་རྗེས་སུ་ཡི་རང་གི་དགའ་བ་སྒོམ་དེ་འདྲ་བྱེད་པ་མ་གཏོགས། དེ་ལ་ཡང་ཅིག་འགྱོད་པ་སྐྱེས་པའམ། ཡང་ན་དེ་ལ་ཅིག་ཚིག་སྡུག་ཅག་གི་དབང་གིས་དེ་ནི་ཁོ་ལ་མི་སྙན་པར་བརྗོད་པ་དེ་འདྲ་བྱེད་པ་ཡིན་ན། འོ་དེ་འོ་ད་དེ་གསུམ་པ་དེ་ཅིག་ད་དེ་ནི་ག་རེ་རེད་ཟེར་དུས་གང་ལ། ད་འགྲོ་བ་གང་རུང་ལ་གཡོ་སྒྱུའི་སྤྱོད་པ། འོ་དེ་ནི་གཡོ་སྒྱུ་བྱེད་པ་དེ་དེ་རེད། ད་འགྲོ་བ་ག་འདྲ་ཅིག་སེམས་ཅན་ག་འདྲ་ཅིག་ལ་ཡིན་ན་དེ་ལ་གཡོ་དང་སྒྱུ་བྱས་ནས་མགོ་སྐོར་བཏང་ཡ་དེ་རེད་པ། སོ་སོ་རྙེད་པ་དང་འོ་གཏམ་སྙན་གྲགས་ལ་སོགས་པ་དེ་འདྲ་གི་ཆེད་དུ་སོ་སོ་ལ་ཡོན་ཏན་མེད་ན་ཡང་ཡོད་མདོག་མདོག་བྱས་པའི་ཐོག་ནས། ཨ་ནི་སོ་སོ་ལ་ཅིག་མིང་དང་སྐད་གྲགས་དང་རྙེད་པ་དང་བཀུར་སྟི་ལ་སོགས་པ་ཡོང་ཐབས་བྱེད་ཡ། འོ་དེ། སོ་སོ་ལ་དེ་ནི་ཡོན་ཏན་མེད་བཞིན་དུ་ཡོད་མདོག་མདོག་འོ་དེ་འདྲ་བྱས་ནས། ད་ཡང་སོ་སོ་ལ་སྐྱོན་ཡོད་པ་ཡིན་ན་ཡང་དེ་ངའི་སྐྱོན་དེ་ཕར་ཕྱོགས་དེ་མཐོང་སོང་པ་ཡིན་ན། ད་དངོས་གནས་དྲང་གནས་ང་ལ་ཡང་ཨ་ནི་རྙེད་བཀུར་ཡོང་གི་མ་རེད། ང་ལ་མིང་སྐད་གྲགས་ཡོང་གི་མ་རེད། འོ་དེ་འདྲའི་བསམ་བློ་གི་ཐོག་ནས་སོ་སོ་གི་ཉེས་པ་སྦས་ཐབས་ཀྱི་ཐོག་ནས་ཡང་གཞན་དང་མགོ་སྐོར་བཏང་ཡ་དེ་ལ་གཡོ་དང་སྒྱུ་ཟེར་དེ་གཡོ་སྒྱུ་བྱེད་པ་དེ་དེ་རེད་པ། འོ་དེ་འདྲའི་གི་ཐོག་ནས། འོ་སེམས་ཅན་འདྲ་མི་འདྲ་མགོ་སྐོར་བཏང་བསྡད་པ་ཡིན་ན། འོ་ད་ཡང་དེ་ནག་པོ་ཆོས་བཞི་དེ་དེ་རེད། འོ་ད་ནག་པོ་ཆོས་བཞི་དེ་དེ་རེད། དེ་གི་ལྡོག་ཕྱོགས་ཀྱི་དཀར་པོ་ཆོས་བཞི་དེ་ད་ག་རེ་རེད་ཟེར་དུས་གང་ལ། ཨ་ནི་འདི་ཆགས་ཡོད་རེད། དེ་གི་ལྡོག་ཕྱོགས། ཨ་ནི་ཆོས་བཞི་དེ་ལ་ཨ་ནི་དཀར་པོ་ཆོས་བཞི་ཟེར། ད་འདི་དཀར་པོ་ཆོས་བཞི་དེ་དེ་ཚོ་ངས་འདི་ནས་མར་ཅིག་ལམ་རིམ་གཞི་བཞག་བྱས་ནས་མར་ཅིག་ཞུས་པ་ཡིན་ན་དེ་དཔེ་མི་སྲིད་ཕན་ཐོགས་ཅིག་ཡོད་ས་རེད་བསམ་གི་འདུག་ད་དཀར་པོ་ཆོས་བཞི་ལས། དཀར་ཆོས་དང་པོ་ཡི་ཡུལ་ནི། ད་དཀར་ཆོས་དང་པོ་ཡུལ་དེ་ག་རེ། སེམས་ཅན་ཡིན་ནོ་ཅོག་གོ། ད་གི་འདི་ནི་མཁན་པོ་དང་སློབ་དཔོན་ལ་སོགས་པ་ཚོ་ཚང་མ། འོ་ད་སེམས་ཅན་ཚང་མ་རེད། རྫུན་བཤད་ནས་མགོ་སྐོར་བཏང་ས་གི་ཡུལ། འོ་དེ། བྱ་བ་ནི་ག་རེ། དེ་ལ་སྲོག་གམ་ཐ་ན་བཞད་གད་ཀྱི་ཕྱིར་ཡང་ཤེས་བཞིན་དུ་རྫུན་སྨྲ་བ་སྤོང་བ་སྟེ། འོ་དེ། སོ་སོ་གི་དེ་ཚོ་ལ་དེ་ནི་སྲོག་གི་ཆེད་དུ། ཡང་ན་ཐ་ན་རྩེད་མོ། བཞད་གད་ཟེར་ན་སོ་སོ་རྩེད་མོ་གི་ཆེད་དུ་ཡང་ཕར་ཕྱོགས་དེ་ལ་ཤེས་བཞིན་དུ་རྫུན་དུ་སྨྲ་ནས་ཕར་ཕྱོགས་དེ་མགོ་སྐོར་བཏང་ཡ་ཡོད་མ་རེད། དེ་ལྟར་བྱས་ན་རང་གི་མཁན་སློབ་སོགས་ཡུལ་ཁྱད་པར་ཅན་ལའང་རྫུན་གྱིས་མགོ་སྐོར་བ་མི་འབྱུང་ངོ་། བྱས་ཙང་སེམས་ཅན་གཞན་དག་ལ་ཡང་སོ་སོ་ངོས་ནས་སྲོག་གི་ཆེད་དུའམ་ཡང་ན་བཞད་གད་ཀྱི་ཆེད་དུ། འོ་དེ་ནི་ཤེས་བཞིན་གྱི། འོ་དེ་ནི་ཤེས་བཞིན་དུ་སོ་སོ་གི་རྫུན་སྨྲ་བའི་ཐོག་ནས་ཕར་ཕྱོགས་དུ་མགོ་སྐོར་མི་བཏང་བ་དེ་སྤང་བཞག་པ་ཡིན་ན། དེ་ལ་དེ་ནི་སོ་སོ་གི་མཁན་སློབ་དང་སོ་སོ་གི་ཕ་མ་ལ་སོགས་པ་དང་དེ་ལས་ཀྱང་མགོ་སྐོར་མི་བཏང་བ་དང་ཏག་ཏག་ཁེལ་འགྲོ་གི་རེད། ད་གིན་ནག་པོ་ཆོས་བཞི་གི་དང་པོ་དེ་ཏག་ཏག་འཁེལ་ཐུབ་ཀྱི་རེད། འོ་དེ། ད་དཀར་ཆོས་གཉིས་པ་དེ་ག་རེ་རེད་ཟེར་ན། དོན་དག་སོ་སོ་དེ་ནི། ད་འདི་ད་གི་ཡུལ་གྱི་ནི་ལྡོག་ཕྱོགས་དེ་ལབ་ན་ནི། ཨ་ནི་སོ་སོ་མཁན་པོ་དང་སློབ་དཔོན། ད་སོ་སོ་བླ་མ་དང་། སོ་སོ་ཕ་མ་ལ་སོགས་པའི་སེམས་ཅན་ཚང་མ། འོ་དེ་ནི་བསམ་བཞིན་ཤེས་བཞིན་དུ་རྫུན་དུ་སྨྲ་ནས་མགོ་སྐོར་མི་བཏང་བ་དེ་རེད། ད་དོན་དག་དཀར་ཆོས་གཉིས་པའི་ཡུལ་ནི་སེམས་ཅན་ཐམས་ཅད། དེ་ཡང་གཅིག་པ་རེད། སེམས་ཅན་ཐམས་ཅད་དུ། བྱ་བ་ནི་དེ་ལ་གཡོ་སྒྱུ་མེད་པར་ལྷག་པའི་བསམ་པས། དེ་ནི་གནས་པ་སྟེ་བསམ་པ་དྲང་པོ་གནས་པའོ། འདི་ནི་ནག་ཆོས་བཞི་པའི་གཉེན་པོ་ད་ལྟ་རེད་འདུག་ད་གི། འོ་དེ་ནི་སེམས་ཅན་ག་འདྲ་ཅིག་ཡིན་པ་གཡོ་སྒྱུ་མགོ་སྐོར་བྱེད་པ་དེ་གི་ལྡོག་ཕྱོགས་དེ་འདི། འོ་དེ་གཡོ་སྒྱུ་མ་བྱེད་པ་དེ། འོ་དེ། ད་དཀར་ཆོས་གསུམ་པའི་ཡུལ་ནི་བྱང་སེམས་ཐམས་ཅད་དོ། བྱང་ཆུབ་སེམས་དཔའ་ཐམས་ཅད། ད་གི་སེམས་བསྐྱེད་པ་ལ་མི་སྙན་པར་སྨྲ་བ་ཟེར་དེ་རེད་པ། བྱ་བ་ནི་སྟོན་པ་དང་འདྲ་བའི་འདུ་ཤེས་བསྐྱེད་ཅིང་དེ་དག་གི་དོན་གནད་ཀྱིས་བསྔགས་པ་ཕྱོགས་བཞིར་བརྗོད་པའོ། འོ་དེ་རེད། ཨ་ནི། ད་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་ཀྱི་གང་ཟག་དེ་ཚོ་ལ། འོ་དེ་ནི་དངོས་གནས་དྲང་གནས་སངས་རྒྱས་ནང་བཞིན་གྱི་ཁོ་ཚོ་ལ་འདུ་ཤེས་བཞག་པའི་ཐོག་ནས་དེ་ཚོ་གི་དཔེ་ཅིག་ཡོན་ཏན་དང་དེ་ཚོ་ཨ་ནི་དཔེ་ཅིག་སོ་སོ་གང་ཐུབ་ཐུབ་བརྗོད་པ་དེ་རེད། འོ་སྐོལ་དགེ་བ་འདྲ་བ་གྲབས་གྲབས་བྱེད་པར་འདུག་ཀྱང་འཕེལ་རྟགས་མེད་པར་ཟད་རྟགས་མང་བ་དེ། བྱང་སེམས་དང་འགྲོགས་ལ་ཞེ་སྡང་དང་ཉེས་པ་སྐྱེ་ཞིང་རྨ་བྱུང་བའི་རྫས། ད་འདི་དཔེ་མི་སྲིད་གལ་ཆེན་པོ་རེད། འོ་སྐོལ་ཟེར་ན་ང་ཚོ་ཟེར་གོ་རེད། ང་ཚོ་གི་ཅིག་དགེ་བ་ད་ཅིག་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། འདི་དགེ་བ་འདྲ་ཟེར། དགེ་བ་འདྲ་བ་ཟེར། གྲབས་གྲབས་བྱེད་ཀྱང་ཟེར་དེ་ད་དགེ་བ་ཅིག་ཐ་རེ་ཐོ་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ཟེར། ད་དགེ་བ་ཅིག་ཡིན་ལ་མིན་ལ་འདྲ་བོ་ཅིག་དང་། འོ་ཅིག་དགེ་བ་ཐ་རེ་ཐོ་རེ་འདྲ་བོ་ཅིག་དང་དགེ་བ་ཉུང་ཉུང་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ཟེར། ང་ཚོ་བྱེད་པར་འདུག་ཀྱང་ཟེར། འཕེལ་རྟགས་མེད་པར་ང་ཚོ་དགེ་བ་ལ་ཡར་རྒྱས་ཁྱོན་ནས་འགྲོ་བ་མེད་ནས་ཁོ་མར་ཉམས་འགྲོ་ཡ་ཅིག་ཡོང་གི་འདུག་ཨ་ཟེར། ཡག་དགེ་བ་གོང་འཕེལ་དུ་འགྲོ་བའི་རྟགས་ཁྱོན་ནས་མེད་པ་བྱས། ཟད་རྟགས་མང་བ་དེ། འོ་དེ་ནི་མ་ཟད་པའི་རྟགས་མང་པོ་ཡོད་རེད། ང་ཚོ་དགེ་བ་མང་པོ་ཅིག་སོ་སོ་ཁ་འདོན་དགེ་སྦྱོང་ཅིག་སྒོམ་ཉམས་ལེན་མང་པོ་ཅིག་བྱས་པ་གང་ཞིག་ལ་དེ་ཡག་ཅིག་འཕེལ་བའི་རྟགས། འཕེལ་བའི་རྟགས་ག་རེ་ཡོང་དགོས་རེད། གཙོ་བོ་དེ། འཕེལ་བའི་རྟགས་གཙོ་བོ་ག་རེ་ཡོང་དགོས་རེད། སོ་སོ་དགེ་བ་ག་ཚོད་བསྒྲུབས་པ་དེའི་ཚོད་ཀྱི་སོ་སོ་གི་སེམས་རྒྱུད་དུ་ཞི་བ་དུལ་བ་ཅིག་དཔེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཡོང་སོང་ན་དགེ་བ་འཕེལ་བའི་རྟགས་རེད། ད་སོ་སོ་དགེ་བ་ག་ཚོད་ཅིག་བྱས་པ་དེའི་ཚོད་ཀྱི་སེམས་རྒྱུད་དུ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་འགྲོ། གཞན་ལ་མཐོང་ཆུང་མང་རུ་མང་རུ། གཞན་ལ་ཕྲག་དོག་མང་རུ་མང་རུ་འགྲོ་སོང་། ད་དགེ་བ་ཟད་རྟགས་རེད་ད། འོ་ད་དོན་དག་ང་ཚོ་དེ་རེད་ད། རེད་བ་ཡ། ང་ཚོ་དགེ་བ་ཞིག་བྱས་ནས་ག་རེ་ཡོང་དགོས་རེད། སོ་སོ་ཞི་བ་དུལ་བ། ནམ་རྒྱུན་ནས་དེ་ཟེར་བ། ཐོས་རྟགས་ཉོན་མོངས་ཆུང་བ། སྒོམ་རྟགས། མ་རེད། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ། དཔེ་མི་སྲིད་ཡག་པོ་འདུག་ད། སོ་སོ་ཐོས་པ་དང་དེ་འདྲ་བྱས་ཡོང་དུས་སྒང་ལ་སོ་སོ་ག་རེ་རེད་ཟེར་ནས་རང་བཞིན་གྱི་ལུས་ངག་ཡིད་གསུམ་དུ་ཞི་བ་དུལ་བ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་གི་ཁོ་རྟགས་མཚན་དེ་དེ་ཡོང་དགོས་རེད། ད་སྒོམ་རྒྱབ་པའི་དེ་སྒོམ་པའི་རྟགས་དེ་ལ་ག་རེ་ཟེར། རང་རང་སོ་སོ་སྔ་མ་ཉོན་མོངས་ཆེན་པོ་འདོད་ཆགས་ཁོང་ཁྲོ་ལ་སོགས་པ་ཤུགས་ཆེན་པོ་ཅིག་ཡིན་པ། ད་སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་དེ་འདྲ་ཡོང་དུས་སྒང་ལ་ཁོ་རང་བཞིན་གྱི་དཔེ་ཉོན་མོངས་དུག་གསུམ་ལ་སོགས་པའི་ཉོན་མོངས་དེ་ཤུགས་ཆུང་རུ་ཆུང་རུ་འགྲོ་བཞག་པ་ཡིན་ན། སོ་སོ་དངོས་གནས་དྲང་གནས་དོན་དཔེ་གནད་ཕུག་ནས་དེ་ནས་འོ་དེ་ནས་སྒོམ། འོ་དེ་ནས་སྤུས་དག་པོ་ཅིག་ཡོང་བའི་རྟགས་མཚན་དེ་དེ་འདྲ་རེད་པ། འོ་ད་འདི་དེ་འདྲ་ཡོང་། འོ་ཟད་པའི་རྟགས་མང་པོ་ཡོང་ཡ་དེ། ནི། དེ་ནི་གང་འགྲོ་སོང་གི་ད་དེ། འོ་དེ་འཕེལ་རྟགས་མེད་པར་ཟད་རྟགས་མང་བ་དེ། བྱང་སེམས་དང་འགྲོགས་ལ། ད་ང་ཚོ་བྱང་ཆུབ་སེམས་དཔའ་དང་དེ་འདྲ་གི་དཔེ་དངོས་གནས་དྲང་གནས་ཉམས་ལེན་པ་དང་དེ་འདྲ་གི་སྐྱེས་བུ་དམ་པ་མང་པོ་དང་འགྲོགས་འདྲིས་མང་པོ་བྱེད་དགོས་རེད། འགྲོགས་ལ། ཞེ་སྡང་དང་དེ་ཚོ་ལ་ཡང་དཔེ་ཁྱོན་ནས་འཛེམ་དོགས་མེད་པར་ཁོ་ཚོ་ལ་ཞེ་སྡང་བྱེད། ཡང་ན་ཁོ་ཚོ་ལ་བརྙས་བཅོས་བྱེད། འོ། དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཏེ། ཞེ་སྡང་དང་བརྙས་པ་བྱས་ཤིང་རྨ་ཆུང་བས་ཟད་འགྲོ་གི་རེད་ཟེར་བ་དེ་རེད། ད་ཁོ་ཚོ་ལ་ཞེ་སྡང་བྱས། བརྙས་བཅོས་བྱས། ཁ་བཏང་། ད་དེ་འདྲའི་གི་འདྲ་མི་འདྲ་བྱས་ནས་སྐྱོན་བརྗོད་འདྲ་མི་འདྲ་བྱས་པ་དེའི་གི་ཐོག་ནས་སོ་སོ་གི་དགེ་རྩ་དེ་གོང་འཕེལ་དུ་འགྲོ་མི་ཐུབ་པ་དེ་ནི་མ་ཟད་འགྲོ་གི་ཡོད་རེད། ད་འདི་ང་ཚོ་དཔེ་གི་འོ་ན་བྱང་ཆུབ་སེམས་དཔའ་དང་དེ་འདྲའི་གི་དེ་ནི་དེ་ཚོ་ག་འདྲ་ཅིག་ང་ཚོ་ཧ་གོ་དགོས་རེད་ཟེར་ནས། བྱས་ཙང་ང་ཚོ་གནས་སྐབས་ཧ་མི་གོ་སོང་ཙང་མི་གང་བྱུང་མང་བྱུང་ཚང་མ་ལ་ཁོ་གཅིག་རེད་ཡ་རེད་ཟེར་ནས་ཁ་བཏང་ཡ་ཡོད་མ་རེད། ལས་སླ་བོ་ཁ་བཏང་ཆོག་ཆོག་བྱེད་ཀྱི་ཡོད་མ་རེད། ཁ་སང་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནི་འོ་དེ་ནི་ཧ་གོ་ངེས་མ་བྱུང་བར་དུ་གཏམ་མ་བཤད་གསུང་དགོས་ཡ་རྒྱུ་མཚན་འདི་དེ་རེད་ད། འོ་སོ་སོ་ཅིག་སྐྱོན་ཅིག་མཐོང་བ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྐྱོན་འདི་ད་ག་རང་ཁོ་ལ་དངོས་གནས་ཡོད་མེད་ཀྱི་ཐག་ཆོད་གཙང་མ་གཙང་རྐྱང་ཅིག་མ་ཆོད་བར་དུ་སོ་སོ་གི་དེ་སྐྱོན་འདི་བརྗོད་ཆོག་ཆོག་བྱེད་ཀྱི་ཡོད་མ་རེད་མ་གཏོགས། འདི་སྐྱོན་བརྗོད་ས་གི་ཡུལ་དེ་སྐྱེས་བུ་དམ་པའམ་བྱང་ཆུབ་སེམས་དཔའམ་དེ་འདྲ་གི་ཉམས་རྟོགས་ཆེན་པོ་ཡོད་པ་དེ་འདྲ་ཅིག་ཡིན་པ་ཡིན་ཧ་ཅང་གི་ཉེས་པ་ཆེན་པོ་བསགས་འགྲོ་གི་རེད། སོ་སོ་གི་དགེ་རྩ་ཡིན་ན་ཟད་འགྲོ་གི་ཡོད་རེད། ད་དེ་གཟབ་གཟབ་བྱེད་དགོས། ད་དེ་ང་རང་ཚོ་ག་རེ་ཟེར་ཁ་ཉིན་ཁོ་ཡ་ཡིན་ས་མ་རེད། ཁོ་ཡ་ཡིན་ས་མ་རེད། ང་ཚོ་དེ་འདྲའི་འདྲ་བོ་བསམ་བློ་བཏང་བསྡད་ན་སོ་སོ་གི་ཁ་ཉིན་ལག་ཉིན་ཚང་མ་ཁྱོན་ནས་ཅིག་སྐྱེས་ཆེན་དམ་པ་ཅིག་ཁྱོན་ནས་མཐོང་གི་མ་རེད། ག་རེ་དེ་མི་མཐོང་ཡ་དེ་ཡང་གཙོ་བོ་དེ་ཕར་ཕྱོགས་ཀྱི་ལན་པ་མ་རེད། སོ་སོ་གི་སྡིག་སྒྲིབ་ཀྱི་འོ་དེ་ནི་མཐོང་ཐུབ་ཀྱི་ཡོད་མ་རེད། སྒྲིབ་པ་དང་སོ་སོ་འཁྲུལ་སྣང་གི་དབང་གིས་དེ་ནི་མཐོང་ཐུབ་ཀྱི་ཡོད་མ་རེད། དེ་འོ་ནི་དྲང་རེད་ད། འོ་དེ། ད་དེ་རེད་ས་ཉོ་དངོས་སུ་དེ་འདྲ་བྱུང་ཡ་གི་ལོ་རྒྱུས་འདུག་ཡ། མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཞིག་འདུག་དེའི་ནང་ལ་མོ་ལ་ཅིག་ཁྱོན་ནས་སུ་གང་རྒྱལ་བ་རིན་པོ་ཆེ་ཁྱོན་ནས་མཇལ་ཡོད་མ་རེད་ཟེར་ནས་དེ་འདྲའི་དངོས་སུ་དེ་འདྲའི་ལོ་རྒྱུས་དེ་འདྲ་འདུག་ད་དེ་ནི་རྗེ་བཙུན་བྱམས་པ་དང་འཕགས་པ་ཐོགས་མེད་ཀྱི་དེ་འདྲའི་ལོ་རྒྱུས་དེ་འདྲ་བྱས་པ་ཡིན་ན། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་ངས་གདན་འདྲེན་བྱས་ནས་ཡོང་གི་ཡོད་ཟེར་ནས་ཁོ་རང་གི་དེའི་ཕྲག་པ་སྒང་ལ་འོ་དེ་འདྲ་བཞག་ནས་མུ་གེ་གྲོང་ཚོའི་ནང་ལ་མར་འགྲོ་དུས་སྒང་ལ་མི་ཚང་མ་གང་ད་ད་ད་ཟེར། ཁོ་ལོ་12་བར་དུ་ཡུ་གེ་ལ་སྒོམ་བརྒྱབ་ནས་བསྡད་ནས་ད་ཁོ་འགྲིམ་ཡ་སྒོམ་དུ་སྒོམ་ཉམས་ལེན་དུ་མ་འགྲོ་བ་བྱས་ད་ཁོ་སྨྱོན་པ་ཆགས་བསྡད་བཞག་ཟེར་ནས་ཁ་བཏང་ཡ་དེ་འདྲ་ཡོང་ཡོད་རེད། འོ་ད་མོ་ལ་ཅིག་གི་དེ་སྒང་དེ་ལ་ཅིག་ཁྱི་གི་རྣམ་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་ཡ་ལོ་རྒྱུས་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་གྱི་ང་ཚོ་གང་སློབ་སྦྱོང་བྱེད་བཞིན་པ་གི་མཛད་པ་པོ་རྒྱལ་སྲས་ཞི་བ་ལྷ་ཨ་ནི་དཔེ་ཁྱོན་ནས་དེ་འདྲའི་གི་དཔེ་དངོས་གནས་དྲང་གནས་གསང་སྔགས་ཀྱི་ཉམས་ལེན་པ་ཉམས་ལེན་ཚད་མཐོན་པོ་ལས་དེ་ཉིད་དེ་འདྲའི་གི་རྣལ་འབྱོར་པ་ཆེན་པོ་རེད། དེ་ཡིན་ན་ཨ་ནི་འདུ་ཤེས་གསུམ་པ་ཟེར་ནས་ཁོ་ལ་ཁ་བཏང་མཁན་ག་ཚོད་ཙམ་བྱུང་འདུག་ཕར་ལྟ་ཡོང་དུས་སྒང་ལ་ཁོ་ཉམས་ལེན་སྐད་ཁུར་གྱི་མི་འདུག་བསམ་པ་འདྲ་བོ། འོ་དེ་འདྲའི་ཅིག་རྣམ་པ་ཡིན་པ་ཡིན་ན་ཡང་འོ་ཁ་བཏང་ཆོག་ཆོག་བྱེད་ཀྱི་ཡོད་མ་རེད། དེ་ཚོ་གི་ཐོག་ནས་ང་ཚོ་བསླབ་བྱ་དེ་ལེན་དགོས་ཀྱི་རེད། འོ་དེ་རེད། དེས་ན་འདི་དང་བྱང་སེམས་ལ་དམའ་འབེབས་པ་སྤོང་བ་གཉིས་ཐུབ་ན་ཟེར། འོ་ད་དེ་ད་བྱང་སེམས་ལ་དེ་འདྲ་གི་འོ་དེ་ནས་ཅིག་སོ་སོ་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་འོ་དེ་དེ་ཚོ་སྤང་ཐུབ་པ་ཡིན་ན་ཟེར། ཨ་ནི་བསླབ་བཏུས་ནས་གང་ལ་བརྟེན་པའི་གནོད་འགྱུར་གསུངས་པ་ཐམས་ཅད་མི་འོང་གསུངས། འོ་ད་ནི་བསླབ་བཏུས་ནང་ལ་གསུངས་པའི་གནོད་འགྱུར་གྱི་ལྟུང་བ་ཟེར་བ་དེ་ཚོ་ཚང་མ་ཡང་སོ་སོ་ལ་ཡོང་གི་མ་རེད། འོ་དེ། དེ་ནི། བྱང་སེམས་གང་ན་ཡོད་མི་ཤེས་པས། བྱས་ཙང་བྱང་ཆུབ་སེམས་དཔའ་ཟེར་དེ་ག་བ་ག་བ་ཡོད་ཅི་གང་ཧ་གོ་གི་མ་རེད། མི་ཤེས་པས། འོད་སྲུང་གིས་ཞུས་པ་ལྟར་སེམས་ཅན་ཀུན་ལ་སྟོན་པའི་འདུ་ཤེས་བསྐྱེད་ནས་དག་སྣང་སྦྱོང་བའི་དབང་དུ་མཛད་པ་ཡིན་ནོ་ཟེར་བ་ད་དེ་རེད་ད། འོད་སྲུང་གི་ལེའུའི་ནང་གསུངས་པ་ནང་བཞིན་བྱས་སེམས་ཅན་ཚང་མ་ལ་དངོས་གནས་བྱས་ན་ད་སྟོན་པའི་འདུ་ཤེས་བསྐྱེད་ནས་དག་སྣང་སྦྱོང་བའི་དབང་དུ་བྱས་པ། འོ་དེ་ནི་དག་སྣང་སྦྱོང་དགོས་ཀྱི་ཡོད་རེད། ད་གལ་སྲིད་ཉི་མའི་དག་སྣང་སྦྱོང་མ་ནུས་ན་སྐྱོན་བརྗོད་ཀྱི་སྨྲ་བ་ཉུང་དུ་བྱས་ན་མཛེས་སོ་ཟེར། ད་རྒྱལ་ཚབ་རིན་པོ་ཆེས་གསུངས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། འོ་དེ་ནི། དེ་གང་ཟག་གཞན་དག་ལ་དག་སྣང་སྦྱོང་བར་མ་ནུས་ན་སྐྱོན་བརྗོད་ཀྱི་སྨྲ་བ་ཉུང་དུ་བྱས་ན་མཛེས་སོ་ཟེར། མཛེས་སོ་ཟེར་ན་ཡག་པོ་རེད་ཟེར། སྐྱོན་བརྗོད་ཉུང་ཉུང་བྱས་པ་ཡིན་ན་ད་དེ་ཡག་པོ་རེད་ཟེར་ཏེ་སོ་སོ་གི་ཁེ་བཟང་མང་ང་རག་གི་ཡོད་རེད། སྐྱོན་ཉུང་ཉུང་རག་གི་རེད་ལབ་ད། ཁྱེད་རང་དཔེ་སྐྱོན་ག་ཚོད་མང་པོ་བརྗོད་ན་ཁྱེད་རང་གི་སྐྱོན་དེ་མང་པོ་རག་གི་རེད་ཟེར། དོན་དག་ང་ཚོ་གང་མི་འདོད་པའི་སྡུག་བསྔལ་དེ་མང་པོ་ཡོང་གི་རེད་ཟེར། དོན་དག་དེ་རེད། འོ་དེ་རེད། ཨ་ནི་ད་ག་བ་འགྲོ་སོང་། འོ་ཡོན་ཏན་བརྗོད་པའང་ཉན་པ་པོ་སྐབས་ལ་བབ་པ་ན་ཡིན་གྱི། འོ་དེ་རེད། ཡང་ཡོན་ཏན་བརྗོད་སྟངས་དེ་ག་རེ་རེད། ཕར་ཕྱོགས་ཉན་པ་པོ་དེ་བསམ་བློ་ལ་བསྟུན་ནས་དེ་ནི་ཡོན་ཏན་དེ་བརྗོད་དགོས་ཀྱི་རེད་མ་གཏོགས་ཕར་ཕྱོགས་དེ་ནི་ཉན་འདོད་མེད་མཁན་ཅིག་ལ་དེ་བརྗོད་བསྡད་པ་ཡིན་ན་ཕན་ཐོགས་ཡོང་གི་མ་རེད། ཕྱོགས་བཞི་སོང་ནས་མ་བརྗོད་ན་ཉེས། དེ་ནས་ཉེས་པར་འགྱུར་བ་ནི་མིན་ནོ། འོ་ད་གི་ཡུལ་གྱི་ཕྱོགས་ཐམས་ཅད་ལ་བརྗོད་ཟེར་ཡ་ཅིག་འདུག་བ། ཕྱོགས་ཐམས་ཅད་ལ་དེ་འདྲའི་བརྗོད་དགོས་ཡོད་མ་རེད། འོ་སོ་སོ་གཅིག་པའི་སྐྱོན་དེ་དངོས་གནས་དྲང་གནས་དེ་དང་དེ་ཡོན་ཏན་བརྗོད་པ་ཡིན་ན་ཕར་ཕྱོགས་དེ་ལ་ཡ་ཅིག་དགོས་པ་འདུག་བསམ་པ་འདྲ་བོ་དེ་ཚོ་ལ་ཡ་དེ་ནི་འོ་གང་ཟག་དེ་དང་དེའི་ཡོན་ཏན་བརྗོད་དགོས། གལ་སྲིད་ཉེས་དམིགས་ཀྱི་གང་ཟག་དེའི་ཡོན་ཏན་བརྗོད་མ་ནུས་ན་ད་སྐྱོན་བརྗོད་ག་ཚོད་ཉུང་ཉུང་བྱས་ན་མཛེས་ཀྱི་རེད། ད་དེ་ནི་ང་ཚོ་འདི་ལབ་དགོས་ར་ཡང་། འདི་ཆོས་བཤད་སྟངས་དང་ང་ཚོ་འཇིག་རྟེན་གྱི་བཤད་སྟངས་ལོགས་ཀ་རེད། འཇིག་རྟེན་བྱས་པ་ཡིན་ན་ད་དེ་ཚོ་ཚང་མ་དགོས་ཀྱི་རེད་མ་གཏོགས་དེ་མ་བྱས་ན་འགྲིག་གི་མ་རེད། དེ་འདྲའི་ལབ་མཁན་མང་པོ་འདུག་དེ་རྩ་བ་ཉིད་ནས་མ་རེད། འོ། སྐྱོན་བརྗོད་ཟེར་དེ་ཁ་སང་ནས་ཞུས་ཚར་ཡིན་པ། སྐྱོན་བརྗོད་ཟེར་དང་སྐྱོན་སྤང་ཟེར་དེ་གཉིས་དབྱེ་མཚམས་འདི་ངེས་པར་དུ་ཕྱེ་ཤེས་པ་དགོས་ཀྱི་རེད། སྐྱོན་སྤང་དེ་ང་ཚོ་ཆོས་འཇིག་རྟེན་གཉིས་ཀ་ལ་དགོས་ཀྱི་རེད། སྐྱོན་བརྗོད་དེ་ཆོས་འཇིག་རྟེན་གཉིས་ཀ་ལ་མི་དགོས་པ་ཅིག་རེད། སྐྱོན་བརྗོད་བྱས་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཁྱོན་ནས་ཡོད་མ་རེད། ཕར་སྐྱོན་གཅིག་བརྗོད་ན་ཚུར་སྐྱོན་གཉིས་བརྗོད་ཡོང་གི་རེད། ཕར་སྐྱོན་གཉིས་བརྗོད་པ་ཡིན་ན་ཚུར་བཞི་བརྗོད་ཡོང་གི་རེད། ཁྱོན་ནས་དེ་ནས་དཔེ་སྤྱི་ཚོགས་ཁོ་རང་བརྡབ་གསིག་བཏང་ཡོང་གི་རེད་པ་དེ། འོ་དེ། ཁོ་དཔེ་གཅིག་པ་སྐྱོན་བརྗོད་རེས་རྐྱང་རྐྱང་བྱས་ནས་བསྡད་བསྡད་ན་སྔ་མ་འདྲ་བོ་ཅིག་འཕྲོ་འདྲ་བོ་ཆད་ཡ་ཅིག་ཆི་མི་འདུག་ཨ་དེ་ནས། འོ། ཡང་སྐྱོན་གཅིག་གཅིག་པ་དེ་འདྲ་སྐྱོན་ཆུང་ཆུང་བྱས་ན་ཡང་དེ་ཕར་སྐྱོན་བརྗོད་ཚུར་སྐྱོན་བརྗོད་ཕར་སྐྱོན་བརྗོད་དེ་འདྲ་བྱས་པ་ཡིན་ན། དེ་མ་གཏོགས་ལས་ཀ་ཁྱོན་ནས་མེད་དེ་མཁན་གྱི་བཟོ་ལྟ་འདྲ་བོ་བྱས་ནས་བསྡད་བསྡད་པ་ཡིན་ན་ད་དེ་ཁྱོན་ནས་ཧ་ཅང་གི་ཕངས་པོ་རེད་པ་ཡང་། འོ་ད་དེ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་དེ་སྐྱོན་བརྗོད་ཟེར་ཡ་དེ་མ་དགོས་པ་ཅིག་རེད། ཡིན་ན་སྐྱོན་སྤང་ཟེར་དེ་སུ་དང་སུ་ལ་ཡིན་ན་དགོས་ཀྱི་རེད། དཔེར་ན་སྐྱོན་སྤང་ཟེར་དེ་ད་ང་ཚོ་གཞན་དག་བསམ་བློ་བཏང་མ་ཤེས་པ་ཡིན་ན་ག་འདྲ་ཅིག་རེད་ལ་ཟེར་དགོས་རེད། སོ་སོ་ཕ་མས་ང་ཚོ་ལ་སོ་སོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ། ད་ག་ནང་བཞིན་ང་ཚོ་རྒན་ལགས་ཚོས་ང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ། འོ་དེ་ནང་བཞིན་ཅིག་ལ་སྐྱོན་སྤང་ཟེར་དགོས་རེད་དེ། ག་རེ་རེད་ཟེར་ཕན་སེམས་དྲང་པོ་གི་ཐོག་ནས་ཀུན་སློང་བྱས་ནས་འོ་སྐྱོན་བརྗོད་དེ་བྱེད་ཡོང་གི་རེད། དེ་གི་ཕར་ཕྱོགས་དེ་ལ་ཕན་གི་ཡོད་རེད། ཕར་ཕྱོགས་ཀྱི་ཅིག་ནོར་འཁྲུལ་བྱེད་གི་ཡོད་པ་ཡིན་ན་དེ་ཏག་ཏག་ཡོ་བསྲང་བྱེད་ཐུབ་ཡ་དང་དེ་འདྲ་གི་རེ་བ་ཡོད་རེད། སྐྱོན་བརྗོད་བྱེད་བསྡད་པ་ཡིན་ན་དེ་འདྲ་གི་ཡོ་བསྲང་བྱེད་ཡ་གི་རེ་བ་མེད་པ་ཙམ་དུ་མ་ཟད་པའི། ཕར་ཕྱོགས་སྐྱོན་བརྗོད་མཁན་དང་བརྗོད་ས་གཉིས་ཀྱི་བར་ལ་དེ་ནི་རྙོག་དྲ་དང་ཆེ་རུ་ཆེ་རུ་འགྲོ་བཞག་གི་འདུག་འོ་ད་དེ་འདྲ་ཡིན་དུས་སྒང་ལ་དེ་གཟབ་གཟབ་བྱེད་དགོས་པའི་གལ་ཆེན་པོ་རེད། འདི་ནི་ནག་པོ་ཆོས་གསུམ་པའི་གཉེན་པོ་དེ་ད་ལྟ་རེད་འདུག་ད་ནག་པོ་ཆོས་གསུམ་པའི་གཉེན་པོ་དེ། བདག་གིས་ནག་པོ་ཆོས་གསུམ་པའི་གཉེན་པོ་དེ་འོ་འགྲོ་གི་རེད་ཟེར་འོ་དེ། ད་དེ་ལ་འདི་ནི་དཀར་པོ་ཆོས་བཞི་དང་དཀར་ཆོས་བཞི་པ་དེ། བཞི་པའི་ཡུལ་ནི་རང་གིས་སྨིན་པར་བྱེད་པའི་སེམས་ཅན་ནོ། ད་སོ་སོ་གིས་སྨིན་པར་བྱེད་པ་ཟེར་ན་སོ་སོ་གིས་ཕན་ཐོགས་བྱེད་ཐུབ་ས་གི་སེམས་ཅན་དེ་ཚོ་རེད། དེ་ལ་བྱ་བ་ནི་ཉི་ཚེ་བའི་ཐེག་པ་མི་འདོད་པར་རྫོགས་པའི་བྱང་ཆུབ་འཛིན་དུ་འཇུག་པའོ། ད་ཉི་ཚེ་བའི་ཐེག་པ་ཟེར་ན་ནི་ག་རེ་ཟེར་གི་འདུག་ཉན་ཐོས་དང་རང་རྒྱལ་གྱི་ཐེག་པ་ཐོབ་བྱེད་ཀྱི་ཐབས། ཆོས་དེ་བསྟན་བཞག་པ་ཡིན་ན་ཁོ་ཉི་ཚེ་གི་ཐར་པ་ཟེར། ཉི་ཚེ་བ་ལབ་དགོས་ཡ་ག་རེ། སྒྲིབ་པ་གཉིས་ཀྱི་ནང་ནས་ཁ་སང་ང་ཚོ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་ཉོན་སྒྲིབ་རྐྱང་པ་མ་གཏོགས་སྤང་མི་ཐུབ་པའི་ཆ་ནས་ཁོ་དེ་ནི་ཐར་པ་ཉི་ཚེ་བ་ཟེར་ཡ་དེ་ཟེར་དགོས་རེད། ད་དེ་ནི་འོ་དེ་ནི་དེ་འདྲའི་མ་ཡིན་པ་བྱས་ནས་རྫོགས་པའི་བྱང་ཆུབ་ཀྱི་བྱང་ཆུབ་ལ་ཡང་འཇུག་པའི་ལམ་དུ་སྟོན་དགོས་ཀྱི་རེད་ཟེར། དེ་ག་ལ་ཐེག་ཆེན་གྱི་ལམ་དུ་སྟོན་དགོས། དོན་དག་དེ་ནི་པའི། ཁ་སང་སོང་བ་ན། འོ་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་ཆེན་པོ་ཡི་ལམ་རིམ་ལ་བློ་སྦྱངས་པ་ལ་སོགས་པ་བ་དེ་འདྲ་གི་ལམ་ཐབས་ལམ་དེ་ཚོ་སྟོན་དགོས་ཀྱི་ཡོད་རེད་ཟེར་བ་དང་། དེ་ཡང་རང་གི་ངོས་ནས་གདུལ་བྱ་དེ་ལ་དེ་ནི་སྦྱར་བ་དགོས་ཀྱི། སོ་སོའི་ངོས་ནས་དེ་གདུལ་བྱ་དེ་ལ་དེ་ནང་བཞིན་བྱས་ནས་འོ་དེ་ནི་ཕན་ཐོགས་བྱེད་དགོས་ཀྱི་རེད། གདུལ་བྱ་དེ་ལ་བསམ་པ་དེ་མ་སྐྱེས་ན་དེ་ནི་ཉེས་པར་འགྲོ་བ་ མ་ཡིན་ཏེ། སྒྲུབ་པར་མི་ནུས་པའི་ཕྱིར་རོ་ཟེར་བ་དེ་རེད། ད་སོ་སོའི་ངོས་ནས་བསྟན་སྟངས་དང་སོ་སོའི་ངོས་ནས་བྱེད་སྟངས་དེ་ཚོ་ཚང་མ་དེ་དངོས་གནས་དྲང་ནས་མ་ནོར་བ་ཅིག་དང་མ་འཁྲུལ་བ་ཅིག་དང་དེ་ནས་ཕན་པ་འབའ་ཞིག་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། སོ་སོ་གི་དེ་དང་དེ་ལ་ལམ་དང་ཐབས་ལམ་དེ་འདྲ་དེ་བསྟེན་ནས་ཕར་ཕྱོགས་དེ་གི་དེ་ཉམས་ལེན་བྱས་ནས་ཁོའི་རྒྱུད་ལ་མ་སྐྱེས་པ་ཡིན་ན་ཡང་དེ་སོ་སོ་ལ་ཉེས་པ་དེ་ཡོད་མ་རེད། དེ་སྒྲུབ་མི་ནུས་པའི་བྱས་པ་ཟེར་ཡ་དེ་རེད། སོ་སོ་གི་གང་བསྟེན་དགོས་ཡ་དེ་ཕར་ཕྱོགས་ལ་བསྟེན། དེ་བསྟེན་པ་ནང་བཞིན་དུ་ཕར་ཕྱོགས་དེ་ལ་ཡ་དེ་ཉམས་རྟོགས་དེ་མ་སྐྱེས་ན། དེ་སོ་སོ་ལ་ཉེས་པ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་སྒྲུབ་མི་ནུས་པ་རེད། ཕར་ཕྱོགས་ཀྱི་རྒྱུད་ལ་སྐྱེ་མི་སྐྱེ་ཟེར་དེ་ཕར་ཕྱོགས་དེ་ལ་ཡ་100%་རག་ལས་ཀྱི་ཡོད་རེད། དེ་ནི་གང་ལ་ཕར་ཕྱོགས་དེ་ཡང་འབད་རྩོལ་བྱེད་མི་བྱེད་དེ་དང་དེ་ལ་ཡང་དགའ་བ་དང་འདུན་པ་དང་བརྩོན་འགྲུས་ཡོད་མེད་ལ་རག་ལས་ཀྱི་ཡོད་རེད་བ། འོ་དེ་རེད། འདིས་ནག་ཕྱོགས་གཉིས་པ་སྤོང་སྟེ། འོ་ནག་པོའི་ཕྱོགས་གཉིས་པ་གི་དེ་ནས་གཉེན་པོ་དེ་འཆད་ཀྱི་རེད། གཞན་བདེ་བ་ཐམས་ཅད་ཀྱི་མཐར་ཐུག་པ་ལ་སྙིང་ཐག་པ་ནས་འཇོག་འདོད་ཡོད་ན། འོ་དེ་སོ་སོ་པའི་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་གྲོལ། བདེ་བ་མཐའ་དག་པའི་ལྡན་པ་ཅིག་གི་འོ་དེ་ནས་འདོད་པ་ཅིག་ཡོད་པ་ཡིན་ན། གཞན་ལ་ཡིད་མི་བདེ་བའི་འགྱོད་པ་ཙམ་ཞིག་སྐྱེད་པའི་ཆེད་དུ་ཡིད་མི་བདེ་བ་སྐྱེད་པའི་སྦྱོར་བ་ཆེད་དུ་མི་སྒྲུབ་པའི་ཕྱིར་རོ། དེ་ད་ག་རང་བ་ད་གིན་འགྱོད་པ་སྐྱེད་པ་ཟེར་ཡ་ཅིག་ཡོད་པ། འོ་དེ་ད་དངོས་གནས་དེ་བསམ་པ་ཐག་པ་ནས་གཞན་སེམས་ཅན་ལ་བདེ་བ་ཐམས་ཅད་དང་ལྡན་སྡུག་བསྔལ་ཐམས་ཅད་དང་ལྡན་པའི་བསམ་པ་ཅིག་ཡོད་པ་ཡིན། མི་གཞན་དག་ལ་ཆེད་དུ་དམིགས་ནས་ཕར་ཕྱོགས་དེ་སེམས་སུན་པོ་ཁྱོན་ནས་བཟོ་གི་མ་རེད། ཕར་ཕྱོགས་ཀྱི་སེམས་ལ་ཡིད་མ་བདེ་བ་སྐྱེ་བའི་ལས་ཀ་ཁྱོན་ནས་བྱེད་གི་མ་རེད། དེ་དངོས་གནས་དྲང་གནས་རེད་པ། ད་དེ་མདོ་གི་ལུང་ཁ་ཤས་འདུག་དེ་ཡག་པོ་འདུག་སེང་གེས་ཞུས་པ་ལས་ཀྱང་། སྐྱེ་བ་ཀུན་ཏུ་བྱང་ཆུབ་སེམས། རྨི་ལམ་ན་ཡང་སེམས་འདི་ནི། འདོར་མི་འགྱུར་ན་མ་གཉེར་ཚེ། སྨོས་ཅི་འཚལ་བར་གང་གིས་འགྱུར། འོ་དེ་རེད། ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་དེ་ཉིད་རྨི་ལམ་ན་ཡང་དེ་ནི་ཁོ་དྲན་པ་བརྗེད་མི་བཅུག་པ་དེ་འདྲ་ཅིག་ཡོད་ན། ང་ཚོ་སད་པའི་གནས་སྐབས་ལ་ད་དེ་ལས་ཀྱང་ཁོ་ངེས་པར་དུ་འོ་དེ་ནི་དྲན་དགོས་ཡ་ཅིག་དང་དེ་སོ་སོ་ག་དུས་ཡིན་ན་ཉམས་ལེན་བྱེད་དགོས་ཡ་ཅིག་རེད། འོ་དེ་རེད། འོ་ད་དེ་ཡ་ད་དེ་འདྲ་ཅིག་འགྲིག་ས་རེད། འོ་ད་དེ་ལམ་རིམ་ཆེན་མོ་ནང་ལ་དེ་ཚོ་གི་སྐོར་དུ་དཔེ་མི་སྲིད་ཡག་པོ་ཅིག་འདུག་ཡང་རྣམ་པ་ཚོ་དེ་ཚོ་ཡང་དོ་སྣང་ཅིག་བྱས་པ་ཡིན་ན་འོ་ཡག་པོ་འདུག་ཟེར་ནས་འོ་ད་དེ་འདྲ་ཅིག་ཞུ། ད་འགྲིག་སོང་། མདོར་བསྡུས་བཞག་ན་སྨོན་སེམས་ཀྱི་བསླབ་བྱ་དེ་ལ་འོ་དེ་ནི་ནག་པོ་ཆོས་བཞི་སྤང་དཀར་པོ་ཆོས་བཞི་སྒྲུབ་པ་དེ་འོ་དེ་ད་ག་རང་འོ་དེ་དེ་ནི་སྨོན་སེམས་ཀྱི་བསླབ་བྱ་ལ་སློབ་པ། སྨོན་སེམས་སྐྱེས་ནས་སྨོན་སེམས་ཀྱི་བསླབ་བྱ་ལ་སློབ་ཞེས་པའི་སྨོན་སེམས་ཀྱི་བསླབ་བྱ་དེ་འོ་ནག་པོ་ཆོས་བཞི་སྤང་དཀར་པོ་ཆོས་བཞི་སྒྲུབ་པ་དེ་ད་སྨོན་སེམས་ཀྱི་བསླབ་བྱ་གཙོ་བོ་དེ་དེ་རེད། ད་ཁ་སང་འཇུག་སེམས་ཀྱི་བསླབ་བྱ་དེ་ནི་ཁ་སང་ནི་འོ་དེ་ནི་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ། དགག་པའི་བསླབ་བྱ་ནི་རྩ་ལྟུང་18་དང་ཉེས་བྱས་46་ལ་སོགས་པ་དེ་ཚོ་རེད། དེའི་ནང་ནས་ཀྱང་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། བདག་ལ་བསྟོད་ར་དང་སོ་སོ་གཞན་དག་ལ་སྨད་ར་བཏང་ཡ་ལ་སོགས་པའི་དེ་འདྲ་གི་བསམ་བློ་སོ་སོ་རྒྱུད་ལ་སྐྱེས་སོང་པ་ཡིན་ན་ད་ག་རང་རེད་དེ། འོ་དེ་ཡིན་ན་ཡང་ད་དེ་ལ་ཀུན་དཀྲིས་བཞི་ཚང་མ་ཚང་ཅིག་ཤེས་ཡ་ཡོད་རེད་བ། འོ་དེ་ནི་ཚངས་དགོས་16་མི་དགོས་ལོག་ལྟ་དང་སེམས་འདོར་ཉེས་བྱས་རྩ་ལྟུང་18་གསུངས་ཟེར་དུས་གང་ག་རེ་རེད་ཟེར་དུས་གང་རྩ་ལྟུང་18་ཀྱི་ནང་ནས། འོ། བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དང་ལོག་ལྟ་གཉིས་པོ་དེ་ལ་ཡང་ཀུན་དཀྲིས་བཞི་ཚང་དགོས་མ་རེད། ཁོ་ཀུན་དཀྲིས་བཞི་ཚང་ན་མ་ཚང་ན་རེད། ཁོ་བྱང་ཆུབ་ཀྱི་སེམས་འདོར་བའི་སེམས་བྱུང་བ་ཙམ་གྱིས་བྱང་ཆུབ་ཀྱི་སེམས་གཏོང་འགྲོ་གི་རེད། ལོག་ལྟ་སྐྱེ་བ་ཙམ་གྱིས་བྱང་ཆུབ་ཀྱི་སེམས་གཏོང་འགྲོ་གི་རེད། ད་དེ་ལས་གཞན་པ་དེ་ཚོ་ལ་ཡང་དེ་ཀུན་དཀྲིས་བཞི་ཚང་མི་ཚང་ལ་བལྟ་དགོས་ཀྱི་རེད། ཉེས་དམིགས་མི་ལྟ་བ། སྐྱོན་འདོགས་མ་ལོག་པ། དེ་ནས་ངོ་ཚ་ཁྲེལ་གཞུང་མེད་པ། འོ་ཉེ་དེ་ནས་དགའ་ཞིང་མགུ་བ། འོ་དེ་བཞི་ཚང་ཀུན་དཀྲིས་བཞི་དེ་དེ་རེད། དེ་བཞི་པོ་ཚང་ན་རྩ་ལྟུང་ཆགས་ཡོད་རེད། དེ་བཞི་པོ་གང་རུང་མ་ཚང་ན་རྩ་ལྟུང་ཆགས་ཡོད་མ་རེད། འོ་ད་དེ་འདྲ་ཡིན་ན་ཡང་དེ་རྩ་ལྟུང་དེ་ཚོ་བྱུང་ས་ད་རྒྱལ་བ་རིན་པོ་ཆེ་ག་དེ་ཡིན་ན་གསུང་གི་འདུག་ང་ཚོ་རང་གཅེས་འཛིན་དེ་ཏོག་ཙམ་ཤུགས་ཆུང་རེ་བཏང་ཐུབ་པ་ཡིན་ན་ད་བྱང་ཆུབ་སེམས་དཔའི་རྩ་ལྟུང་དེ་ཚོ་ཡིན་ན་སོ་སོ་ལ་ཡོང་གི་མ་རེད། གཙོ་ཆེ་ཤོས་དེ་རྩ་ལྟུང་18་དེ་ཡང་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་འདུག་རང་གཅེས་འཛིན་ལ་བརྟེན་ནས་ཡོང་གི་འདུག་ཟེར་ནས་ག་དེ་ཡིན་ན་གསུང་གི་འདུག་འོ་དེ་ཡིན་དུས་གང་ལ་ད་ང་རང་ཚོ་ཚང་མའི་ངོས་ནས་ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནོར་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་བྱས་ནས། བྱས་ཙང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྡུག་བསྔལ་དང་རྙོག་དྲ་དང་དཀའ་ངལ་ཚང་མ་འབྱུང་ས་གི་སྒོ་ནང་བཞིན་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཕན་ཐོགས་དང་ཅིག་སོ་སོ་ལ་བདེ་སྐྱིད་ཚང་མ་འབྱུང་ས་གི་སྒོ་རེད། འོ་རྒྱུ་མཚན་དེའི་ཆ་ནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ག་ཚོད་ཐུབ་ཐུབ་ཀྱི་ཤུགས་ཆུང་རེ་བཏང་ཡ། གཞན་གཅེས་འཛིན་དེ་ག་ཚོད་ཐུབ་ཐུབ་ཀྱི་ཡར་རྒྱས་བཏང་དགོས་ཡ། འོ་དེ་འདྲ་གི་ཉམས་ལེན་ཅིག་བྱེད་དགོས་ཀྱི་རེད་གསུང་གི་རེད་བ། འོ་ད་དེ་རེད། འོ་དེ་ཡིན་དུས་གང་ལ་ད་དེ་ཚོ་གི་ཧ་ཅང་གི་གལ་ཆེན་པོ་ཡིན་ས་བྱས་ཙང་རང་གཅེས་འཛིན་གྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ག་དེ་ཡིན་ན་སྡོམ་བརྒྱབ་ནས་མ་སོང་བ་དེ་གང་ལ་ད་ང་ཚོ་ལ་ཡ་དེ་ནས་སྡུག་བསྔལ་ཚང་མ་འབྱུང་ས་གི་གཙོ་བོ་དེ་ག་རེ་རེད། ཕྱོགས་གཅིག་ཏུ་རང་གཅེས་འཛིན་གྱིས་བྱེད་ཀྱི་འདུག་ཕྱོགས་གཅིག་ཏུ་ག་རེ་ཟེར་བདག་འཛིན་གྱིས་བྱེད་ཀྱི་འདུག་རང་གཅེས་འཛིན་དང་བདག་འཛིན་གཉིས་དེ་གིས་ད་ང་ཚོ་ལ་མི་འདོད་པ་ཚང་མ་སྡུག་བསྔལ་ཚང་མ་དེ་གཉིས་ལ་བརྟེན་ནས་ཡོང་གི་འདུག་ད་དེ་གཉིས་ཀྱི་ཁ་གཏད་ཡོད་དམ་མེད་ད། དེ་གཉིས་མེད་པ་བཟོ་ཡག་གི་ཐབས་ལམ་ཡོད་དམ་མེད་ད་དེ་ག་རེ་རེད་ཟེར་དུས་གང་། འོ་དེ་ནི་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་དེ་ཤུགས་ཆེན་པོ་སྒོམ་འོང་དུས་གང་ལ་རང་གཅེས་འཛིན་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་བཞག་གི་རེད། མེད་པར་འགྲོ་བཞག་གི་རེད། ད་བདག་འཛིན་གྱི་ཁ་གཏད་ག་རེ་རེད་ཟེར་ན་བདག་མེད་རྟོགས་པའི་ཤེས་རབ། ད་ང་ཚོ་ནམ་རྒྱུན་བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་ཟེར་ཡ། འོ་ད་དེ། འོ་ད་དེ་གི་ཐོག་ནས་ད་ཁོ་བདག་འཛིན་འདི་མེད་པ་བཟོ་ཐུབ་ཀྱི་རེད། འོ་དེ་ཡིན་དུས་གང་ལ་ད་ཁོ་གཉིས་པས་ཆོས་ཀྱི་སྙིང་པོ། སངས་རྒྱས་ཀྱི་ཆོས་ཆོས་ཚུལ་གྱི་དཔེ་མ་སྙིང་པོ་བསྡུས་བཞག་པ་ཡིན་ན་ཐབས་དང་ཤེས་རབ་གཉིས། ཐབས་དང་ཤེས་རབ་ཀྱི་ནང་ནས་ཡང་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་གཙོ་བོ་རེད་ཟེར་ནས། ག་དེ་ཡིན་ན་ཁོ་གཉིས་དེ་གཙོ་བོ་རེད། ཁོ་གཉིས་དངོས་གནས་དྲང་གནས་དཔེ་ཅིག་ཉམས་ལེན་མེད་དུ་མི་རུང་། མདོ་སྔགས་ཡོངས་རྫོགས་ལ་ཡང་ད་ཉམས་ལེན་མེད་དུ་མི་རུང་བ་རེད་ཟེར་ཞུ་དགོས་ཡག་གི་རྒྱུ་མཚན་འདི་ག་རེ། ང་ཚོ་ལ་སྡུག་བསྔལ་ཚང་མ་འབྱུང་ས་གི་སྒོ་དཔེ་རྒྱུའི་གཙོ་བོ་ཉིད་དུ་རང་གཅེས་འཛིན་དང་བདག་འཛིན་གཉིས་དེ་ཡིན་སོང་ཙང་། འོ། དེ་གཉིས་མེད་པ་བཟོ་ཡག་གི་ཐབས་ལམ་དྲག་ཤོས་ཉིད་དུ་དེ་གཉིས། འོ་དེ་ནི་ག་རེ་ཟ། གཞན་གཅེས་པར་འཛིན་པའི་གཅེས་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་དེ་ཡིན་ཙང་དེ་རེད། ཡ་ད་དེ་འདྲའི་ཅིག་བྱས། ད་དེ་ནི་ཁ་སང་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་དེ་ཚོ་མ་དེ་འདྲའི་ཤེས་འོང་དུས་གང་ལ་ད་དངོས་གནས་དྲང་གནས་དཔེ་བྱང་ཆུབ་ཀྱི་སེམས་འདི་ལ་ཡོན་ཏན་ག་རེ་ཡོད་རེད་ཟེར་དུས་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་འཆི་བདག་ཚང་མ་ཡང་འཇོམས་ཐུབ་ཀྱི་ཡོད་རེད། ཨ་ནི་དཔེ་ན་ཚ་ཚང་མ་ཡང་ཞི་བར་བྱེད་ཐུབ་ཀྱི་ཡོད་རེད། འོ་ད་ག་ནང་བཞིན་དུ་ཅིག་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་ཡིན་ན་སོ་སོ་ལ་བདེ་བ་མང་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད་ཟེར་ཡ་ནོ། ཨ་ནི་ཅིག་ངན་འགྲོ་གི་སྡུག་བསྔལ་དེ་ཚོ་ཚང་མ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་གསུང་གི་ཡོད་རེད། ད་དེ་གསུངས་པའི་སྐབས་ལ་ཁ་སང་ང་ཚོ་འདི། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར། འདི་སྤྱི་སྟེགས་དང་ཟམ་པ་ལ་གོ་དགོས་འདུག་དེ་ཁ་སང་ངས་དེ་རྣམ་པ་ཚོ་ལ་ཞུས་ཡོད་ས་མ་རེད། འདི་སྤྱི་སྟེགས་ཟེར་སྤྱི་ཟེར་དེ། ད་ཟམ་པ་ཟེར་དེ་གང་ལ་ཡང་སེམས་ཅན་དཔེ་ཚང་མ་དེ་དེ་གང་ལ་ཡང་དེ་ནི་ཁོ་ཆུ་ཕ་རི་ཚུ་རི་ལ་འགྲོ་འོ་དེ་གང་ལ་ཟམ་པ་གང་ལ་འགྲོ་དགོས་རེད་བ། འོ་དེ་ནང་བཞིན་དེ་སྟེགས་ཟེར་དེ། འོ་དེ་ནི་སྤྱི་སྟེགས་ཟེར་དེ་དོན་དག་དེ་ནི་ཟམ་པ། འོ་སྟེགས་པ་ཟེར་དེ་གང་ལ་དེ་ཁོ་ཟམ་པ། འདི་སྐབས་ལ་ཟམ་པ་ལ་གོ་དགོས་ཀྱི་ཡོད་རེད། འོ་དེ་ཁ་སང་ངས་ཅིག་གསལ་བོ་འདྲ་བོ་ཅིག་བྱས་ཞུ་ཐུབ་མི་འདུག་འོ་དེ་ད་རེས་ཅིག་ཞུ་བཞག་ན། ད་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ག་རེ་ཡོད་རེད་ཟེར། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་ཉོན་མོངས་པའི་སྒྲིབ་པ་ཚང་མ་ཡང་དེ་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་རེད། འགྲོ་བའི་ཉོན་མོངས་གདུང་སེལ་བའི། དེ་ནི་ག་རེ་ཟ། སེམས་ཀྱི་ཟླ་བ་ཤར་བ་ཡིན་ཟེར་ནས། འོ་ད་དེ་ཡན་ཆོད་དུ་ང་ཚོ་འགྲོ་ཚར་རེད། ད་ཤེས་སྒྲིབ་དེ་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ལ་བརྟེན་ནས་ད་ཤེས་སྒྲིབ་ཡང་སྤང་ཐུབ་ཀྱི་ཡོད་རེད། འོ་དེ། ད་དེ་ག་རེ་ཟེར། འགྲོ་བའི་མི་ཤེས་རབ་རིབ་དག་སྐྱི་འབྱིན་ཉི་མ་ཆེན་མོ། སྐྱི་འབྱིན་ཟེར་ན་རྩ་བ་ནས་འབྱིན། སྐྱི་ནས་འབྱིན་པ་ཟེར་ན་རྩ་བ་ནས་འབྱིན་པ། དྲུངས་ནས་འབྱིན་པ། འོ་དེ་རེད། རྩ་བ་ནས་མེད་པ་བཟོ་ཡ། དྲུངས་ནས་འབྱིན་པ་ཟེར་ན་སྐྱི་ནས་འབྱིན་པ་ཟེར་ན་དོན་དག་དེ་གཙང་མ་གཙང་རྐྱང་མེད་པ་བཟོ་ཡ། འོ་དེ་འདྲ་ཟེར། དེ་དངོས་གནས་རེད། བདག་མེད་རྟོགས་པའི་ཤེས་རབ་ལས་ཡ། ཨ་ནི་གྲོགས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན། ཁོ་ཉོན་སྒྲིབ་ཚོ་སྤང་བའི་ཐབས་ལ་འགྲོ་ཐུབ་ཀྱི་རེད། ཉོན་སྒྲིབ་གཙང་མ་གཙང་རྐྱང་སྤང་ཐུབ་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས། ཡིན་ནའང་དེ་ལ་ཡང་གྲོགས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན་ཤེས་སྒྲིབ་ཁྱོན་ནས་སྤང་ཐུབ་ཀྱི་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་བ་ལ། དེ་ལ་ཡང་ཟིན་བྱེད་ཀྱི་གྲོགས་ག་རེ་དགོས་ཀྱི་རེད། ངེས་པར་དུ་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་དེ་ཡིས་འོ་དེ་ནི་ཤེས་སྒྲིབ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ངེས་པར་དུ་བྱང་ཆུབ་ཀྱི་སེམས་དེ་ལ་ཡང་འོ་དེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་གྲོགས་དགོས་ཀྱི་ཡོད་རེད། ཁོ་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་བ་ལ། ཡ་ད་དེ་རེད། འོ་སྐྱི་ནས་འབྱིན་པ། སྐྱི་འབྱིན་ཉི་མ་ཆེན་པོ་ཡིན། བྱས་ཙང་ང་ཚོ་དཔེ་མུན་པ་ཤུགས་ཆེན་པོ་འཐིབས་བསྡད་ཡོད་དུས་སྒང་ལ་ཉི་མའི་འོད་ཟེར་སླེབས་འོང་དུས་སྒང་ལ་མུན་པ་དེ་ཚོ་ཚང་མ་དཔེ་གི་སེལ་འགྲོ་གི་འདུག་ཨ། འོ་དེ་ནང་བཞིན་གྱི་ད་དཔེ་བསྐྱོན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉི་མ་ནང་བཞིན་བྱས། འོ་དེ་བདག་གི་མ་རིག་པ་བདག་འཛིན་མ་རིག་པ་ལ་སོགས་པའི་འོ་དེ་ནི་བག་ཆགས་ད་ཤེས་བྱའི་སྒྲིབ་པ་དེ་ཚོ་ཚང་མ་དེ་འོ་དེ་ནི་བདག་གི་མུན་པ་ནང་བཞིན་བདེན་གཉིས་མངོན་སུམ་དུ་མཐོང་བ་ལ་སྒྲིབ་པར་བྱེད་པ་ཡིན་སོང་ཙང་ཁོ་མུན་པ་ནང་བཞིན་འོ་དེ་སེལ་ནུས་ཀྱི་རེད། དེ་སེལ་སྟངས་དེ་ཡང་ད་ག་ཚོད་གནས་སྐབས་མེད་པ་ཙམ་དང་གནས་སྐབས་མགོ་གནོན་པ་ཙམ་མ་ཡིན་པ་ཤུགས་ཆུང་རེ་བཏང་བ་ཙམ་མ་ཡིན་ཁོ་གཙང་མ་གཙང་རྐྱང་འོ་མེད་པ་བཟོ་ཡག་གི་ནུས་པ་ཡང་བྱང་ཆུབ་ཀྱི་སེམས་ལ་ཡོད་རེད། རྩ་བ་ནས་མེད་པ་བཟོ་ཡག་འོ་དེ་འདྲའི་ཅིག་རེད། ད་དེ་རེད། ད་ ད་གསུམ་པ་དེ་ཕན་བདེ་མཐའ་དག་སྒྲུབ་ནུས་པ། ད་ཕན་པ་དང་བདེ་བ་མཐའ་དག་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དེ་ལ་ཡང་གཉིས་འདུག་ས་བཅད་གཉིས། གཉིས་དེ་ག་རེ་ཟེར་ན་ཕན་པ་མཐའ་དག་སྒྲུབ་པ་དང་བདེ་བ་མཐའ་དག་སྒྲུབ་པའོ། ས་བཅད་གཉིས་ཀྱི། ད་དེའི་ནང་ནས་ཕན་པ་མཐའ་དག་སྒྲུབ་པ་དེ་ག་རེ་རེད་ཟེར་དུས་གང་། དམ་ཆོས་འོ་མར་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། ད་དེ་དཔེ་ཅིག་གསུངས་གི་འདུག་ད་ང་ཚོ་དེ་ནས་ལས་སླ་ཤོས་འདྲ་བོ་བྱས་བཞག་ན་ཡག་ག་འདུག་དཔེར་ན་ང་ཚོ་འོ་མ་དཀྲུག་དཀྲུག་བཏང་ནས་དེ་འདྲ་བྱས་འོ་མ་དེ་ནས་གཡུག་དེ་འདྲ་བྱས་པ་ཡིན་ན། ད་འོ་མ་དེ་ནས་འོ་དེ་ང་ཚོ་ཡིན་ན་འོ་མ་གཡུག་ཟེར་གི་རེད། ད་འོ་མ་དཀྲུག་ཟེར་ན་འགྲིག་འདུག་དེ་ནས་འོ་མ་དཀྲུག་དེ་འདྲ་བྱས་འོང་དུས་དེའི་ནང་ནས་སྙིང་པོ་ག་རེ་བཏོན་ཡ་ཡོད་རེད་ཟེར་དུས་གང་མར་གྱི་ཉིང་ཁུ། མར་བཏོན་ཡ་ཡོད་རེད། འོ་མའི་གི་བཅུད། འོ་མའི་ནང་གི་བཅུད། ཡང་ན་སྙིང་པོ། ཡང་ན་ཉིང་ཁུ། འོ་དེ་ག་རེ་གཙོ་བོ་དེ་དེའི་ནང་ནས་ག་རེ་བཏོན་ཡ་ཡོད་རེད། མར་བཏོན་ཡ་ཡོད་རེད། འོ་དེ་རེད། ད་མར་དེ་གིས་ང་ཚོ་ལ་ག་རེ་ཕན་གི་རེད་ཟེར་དུས་གང་། མར་དེ་འོ་མའི་གི་བཅུད། མར་གྱི་ཉིང་ཁུ་དེ་གིས་ང་ཚོ་ལ་ག་རེ་ཕན་གི་རེད། རླུང་གི་ན་ཚ་དང་ད་དེ་ལ་སོགས་པའི་ཅིག་སོ་སོ་ལ་ཅིག་འོ་དེ་འདྲ་གི་ན་ཚ་མང་པོ་ཅིག་ལ་ཡང་ཁོ་མར་དེ་གིས་ཕན་གི་ཡོད་རེད་བ། འོ་དེ། བྱས་ཙང་དེ་ཡིན་དུས་གང་ལ་ཕན་པ་མཐའ་དག་སྒྲུབ་ནུས་པ་ཟེར། འོ་དེ་དཔེ་རེད། ད་དོན་ལ་ཚུར་བསྒྱུར་འོང་དུས་གང་ལ་ཡང་། སངས་རྒྱས་ཀྱི་མདོ་དང་སྔགས། ད་མདོ་སྔགས་འོ་དེ་ནི་ཡོངས་རྫོགས་ཀྱི་དེ་ནི་གསུང་རབ་དེ་ཚོ་གི་ནང་ལོགས་ལ་ང་ཚོ་ཐོས་པ་དང་བསམ་པ་དང་སྒོམ་པའི་གི་ཐོག་ནས་ཤེས་རབ་ཀྱི་ཐོག་ནས་དེ་དཔེ་ཅིག་དཔྱད་པ་ལེགས་པར་བྱས་ནས་དེའི་ནང་ནས་ཁོ་སྙིང་པོ་དེ་དེ་དང་ཐོས་བསམ་སྒོམ་གསུམ་བྱས་ནས་དེའི་ནང་ནས་སྙིང་པོ་དེ་ག་རེ་བཏོན་ཡ་ཡོད་རེད་ཟེར། སྙིང་པོ་དེ་ད་གི་མར་གི་ནང་ནས་མ་རེད། འོ་མའི་ནང་ནས་སྙིང་པོ་མར་བཏོན་པ་ནང་བཞིན་གསུང་རབ་དགོངས་འགྲེལ་དེ་བྱས་པའི་ནང་གི་སྙིང་པོ་དེ་ག་རེ་བཏོན་ཡ་ཡོད་རེད། ང་ཚོ་ཐོས་པ་དང་བསམ་པ་སྒོམ་པའི་ཤེས་རབ་ལ་སོགས་པའི་དཔྱད་པ་བྱས་ནས་དེ་ཐོས་བསམ་སྒོམ་གསུམ་བྱས་འོང་དུས་གང་ལ་དེ་ནས་ནི་སྙིང་པོ་ག་རེ་བཏོན་གི་ཡོད་རེད། སྙིང་པོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་བཏོན་གི་ཡོད་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་ལ་བརྟེན་ནས་རང་ལ་ཕན་པ། གཞན་ལ་ཕན་པ། ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ་ཚང་མ་དེ་ཡོང་གི་ཡོད་རེད། འོ་ད་དེ་བས་ད་འདི་ཚིག་ཤོ་ལོ་ཀ་ཁ་ཤས་མ་གཏོགས་མི་འདུག་དེ་ཚོ་དངོས་གནས་དྲང་གནས་སོ་སོ་བློ་འཛིན་བྱས་སྐྱོར་དེ་འདྲ་བྱས་པ་ཡིན་ན་ཡང་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། ཡ་ད་དེ་འདྲའི་ཅིག་རེད། མར་གྱི་ཉིང་ཁུ་ཕྱུང་བ། ཉིང་ཁུ་ཟེར་ན་སྙིང་པོ་དེའི་ནང་གི་བཅུད་ཟེར་དགོས་ཏེ། འོ་ད་ད་དེ་ཕན་པ་མཐའ་དག་སྒྲུབ་པ། ད་བདེ་བ་མཐའ་དག་སྒྲུབ་པ་ཟེར་ཏེ། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། ད་འགྲོ་བའི་མགྲོན་པོ་ཟེར་དུས་གང་ལ་འགྲོ་བ་སེམས་ཅན་ང་དང་ང་ཞེས་བྱ་བའི་འཁོར་བ་པའི་སེམས་ཅན་དེ་ཚོ་ག་རེ་གི་མགྲོན་པོ་རེད། འཁོར་བའི་མགྲོན་པོའམ་སྡུག་བསྔལ་གྱི་མགྲོན་པོ། ཁམས་གསུམ། དོན་དག་ཁམས་གསུམ་གྱི་མགྲོན་པོ། ཁམས་གསུམ་ན་ལས་དང་ཉོན་མོངས་པའི་དབང་གིས་ཁོ་མགྲོན་བརྡ་བཏང་མཁན་མགྲོན་ཤོག་བཏང་མཁན་དེ་སུ་རེད། ལས་དང་ཉོན་མོངས་གཉིས་རེད། ལས་དང་ཉོན་མོངས་གཉིས་ང་ཚོ་མགྲོན་ཤོག་ཏུ་བཏང་ནས་ང་ཚོ་མགྲོན་འགྲོ་དགོས་ས་དེ་ག་བ་འགྲོ་དགོས་རེད། ཁམས་གསུམ་པོ་གང་རུང་ལ་འགྲོ་དགོས་རེད། འགྲོ་སྟངས་དེ་ག་འདྲ་བྱས་ནས་འགྲོ་དགོས་རེད། འགྲོ་སྟངས་དེ་ག་རེ་བྱས་ནས་འགྲོ་དགོས་རེད། སྡུག་བསྔལ། སྡུག་བསྔལ་གསུམ་པོ་ཅི་རིགས་ཀྱིས་མནར་ནས། དོན་དག་ང་ཚོ་མགྲོན་པོ་གི་ཕར་ཕྱོགས་ཀྱི་མགྲོན་པོ་ལས་ན་གྲ་སྒྲིག་གི་ཟས་འགྲོ་དེ་འདྲ་གི་ཚེ་འགྲོ་དེ་ག་རེ་རེད། སྡུག་བསྔལ་གསུམ་པོ་ཅི་རིགས་པ་དེ་རེད། ཡང་ན་ནི་སྡུག་བསྔལ། ཡང་ན་ནི་འགྱུར་བའི་སྡུག་བསྔལ། ཡང་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་གསུམ་པོ་གང་རུང་རེད། མགྲོན་དུ་འབོད་ནས་ཟས་ནང་བཞིན་དུ་དེ་རེད་ད། ད་ང་ཚོ་གི་དེ་དང་དེ་ལ་ཡང་ལོངས་སྤྱོད་ནས་དེ་ནས་སྐོར་ར་བརྒྱབ་ནས་བསྡད་དེ། ཁོ་མགྲོན་ཤོག་མགྲོན་བརྡ་བཏང་མཁན་མགྲོན་ཁོ་མགྲོན་འབོད་མཁན་དེ་སུ་རེད་ཟེར། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ། མགྲོན་འབོད་ས་གི་ཡུལ་དེ་ག་རེ་རེད་ཟེར་ཏེ་ཁམས་གསུམ་འཁོར་བ། འོ་ནི་ག་རེ་ཟེར་དེ་ག་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཡང་ན་ནི་འགྲོ་བ། འོ་དེ་ནི་ཁམས་ཀྱི་ཕྱེ་ན་ཁམས་གསུམ། འགྲོ་བའི་ཕྱེ་ན་འགྲོ་བ་རིགས་ལྔའམ་དྲུག་འོ་ད་དེ། ད་སྲིད་པ་བྱས་ན་སྲིད་པ་བཞི་ཟེར་གི་ར། སྲིད་པ་བཞི་དེ་ག་རེ་རེད་ཟེར་དུས་ག་སྐྱེ་སྲིད། འོ་ནི། དེ་ནི་སྐྱེ་སྲིད། ཨ་ནི་འཆི་སྲིད། མངོན་ལྡན་གྱི་སྲིད་པ། འཆི་སྲིད། བར་སྲིད། འོ་ད་དེ་རེད་དེ། ད་དོན་དག་དེ་ཚོ་གང་རུང་ལ་ང་ཚོ་དེ་འདྲའི་ཅིག་ནས་སྐོར་ར་བརྒྱབ། ཡང་ཤི་ཡང་སྐྱེ་བ་གསར་པ་ཅིག་ལེན། ཡང་དེའི་གི་ཐོག་ནས་དེ་ལ་ཡང་དཔེར་ན་འགྲོ་བ་ག་རེ་ག་རེ་ལ་སྐྱེ་བ་ལེན་པ་ཡིན་ན་དེའི་གི་སྡུག་བསྔལ་ག་རེ་ཡོད་པ་དེ་ཚོ་ཚང་མ་དེ་གཅིག་མྱོང་། དཔེར་ན་ད་ལྟ་ང་ཚོ་འགྲོ་ཡིན་པ་ཡིན། ད་ལྟ་མི་ལ་སྐྱེས་བསྡད་འདུག་མིའི་ཕུང་པོ་ལེན་བསྡད་འདུག་སྐྱེ་བ་བླངས་ཟེར་ཏེ་མིའི་ཕུང་པོ་བླངས་ཟེར། མིའི་ཕུང་པོ་ལ་གནས། དོན་དག་དེ་མིའི་ཕུང་པོ་ཅིག་ལེན་ཡོང་དུས་གང་ད་མིའི་ཕུང་པོ་ལ་སྡུག་བསྔལ་ག་རེ་ཡོད་པ་དེ་ཚོ་ཚང་མ་དེ་མྱོང་མྱོང་མྱོང་ད་ཉི་མ་གཅིག་ཤི་འགྲོ་གི་རེད། ད་ཤི་ནས་ཡང་སྐྱེ་བ་གཞན་དག་ཅིག་འབུ་འགྲོ་བ་དང་ཡང་ན་ཁྱི་འགྲོ་བ་དང་ད་དེ་ནས་ལྷ་སྐྱེ་བ་ཡིན་ན་ག་རེ་ལ་སྐྱེ་བ་ཡིན་ན་ཡང་ཁོ་རང་ལ་ལྟོས་པའི་ཡང་སྡུག་བསྔལ་ཞིག་དཀའ་ངལ་ཅིག་ཡོད་རེད། དེ་ད་ག་རང་དེ་མྱོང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 ་། ཡང་ན་ནི་དེ་ལ་དེ་ནས་ཟག་བཅས་ཀྱི་བདེ་བ་ཅིག་ཡོད་རེད། དེ་དག་གནས་སྐབས་མྱོང་། ཡང་དེ་ནས་ཡང་ད་དེ་གི་ཕུང་པོ་དེ་ཡང་དེའི་བཞག་ཡང་གཞན་དག་ཅིག་ལ་འགྲོ། འོ་དེ་འདྲའི་རྐྱང་རྐྱང་བྱས་ནས་སྐོར་ར་རྒྱབ་འགྲོ་དགོས་སོང་ཙང་། བྱས་ཙང་ང་ཚོ་མགྲོན་པོ་འཁོར་བ་འདི་གི་མགྲོན་པོ་འགྲོ་ཅིག་ལས་དང་ཉོན་མོངས་གཉིས་ཀྱི་མགྲོན་པོ་རེད་ཟེར་བ་ད། འགྲོ་བའི་མགྲོན་པོ། སྲིད་པའི་ལམ་རྒྱུ། སྲིད་པ་འཁོར་བ། འཁོར་བའི་ལམ་ཁ་ལ་དེ་ནི་རྒྱུ་བ་དེ་འགྲོ་བའི་དོན་རེད། རྒྱུ་བ་ཟེར་ན་འགྲོ་བ་ཟེར། འཁོར་བའི་ལམ་ལ་ཡང་འགྲོ་བ། འགྲོ་སྟངས་ལས་དང་ཉོན་མོངས་པའི་དབང་གིས་འགྲོ་དགོས་རེད། འགྲོ་བའི་ཚུལ་སྡུག་བསྔལ་གསུམ་པོ་ཅི་རིགས་མྱངས་ནས་འགྲོ་དགོས། འོ་དེ་འགྲོ་ས་ཁམས་གསུམ། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འོ་དེ་རེད། ད་ང་ཚོ་མི་ཡི་ཅིག་བདེ་བའི་བདེ་བ། ལྷ་ཡི་བདེ་བ། འོ་དེ་འདྲའི་ལོངས་སྤྱོད་སྤྱོད་པར་འདོད་མཁན་གྱི་དེ་འདྲའི་གི་འཁོར་བ་པའི་སེམས་ཅན། འཁོར་བའི་མགྲོན་པོ་ཟེར་ན། འོ་དེ་འདྲའི་གི་སེམས་ཅན་དེ་ཚོ་ལ། འོ་དེ་འདོད་པ་ག་རེ་ཡོད་རེད་ཟེར་ན། ཡང་ན་ལྷ་ཡི་བདེ་བ། ཡང་ན་འོ་མི་ཡི་བདེ་བ། འོ་དེ་འདྲའི་ལོངས་སྤྱོད་འདོད་ཡོད་རེད། འདོད་པ་ལ། འདིས་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། འདིས་ནི་ཟེར་དུས་ག་ད་ཁྱེད་རང་ལ་ཡང་ལྷ་དང་མི་ཡི་བདེ་བ་ལོངས་སྤྱོད་འདོད་ཡོད་མཁན་གྱི་འཁོར་བ་པའི་སེམས་ཅན་ཁྱེད་རང་ཚོ་ལ་ཡ་ཟེར། བྱང་ཆུབ་ཀྱི་སེམས་འདི་ཉིད་ལ་ཡང་སོ་སོ་བློ་སྦྱངས་པ་ཡིན་ན་ཟེར། འོ་ད་ནི་དྲང་ནས་བདེ་བ་དཔེ་མཆོག་ཏུ་གྱུར་པ་དེ་འདི་ལ་བརྟེན་ནས་ཡོང་ཐུབ་ཀྱི་རེད་ཟེར། དོན་དག་འདི་རེད། འདིས་ནི་ཟེར། བྱང་ཆུབ་ཀྱི་སེམས་འདིས་ནི་ཟེར། བདེ་བའི་མཆོག་ཏུ་ཉེ་བར་གནས་པ། བདེ་བའི་མཆོག་ལ་ཉེ་བར་གནས་པ་དེ་བདེ་བའི་མཆོག་ཐོབ་ཐུབ་ཀྱི་རེད་ཟེར། ཉེ་བར་གནས་པ་དེ་ཐོབ་ཐུབ། ཉེ་བར་གནས་པ་ཟེར་ན་བདེ་བའི་མཆོག་ཐོབ་ཐུབ་ཀྱི་རེད། བདེ་བའི་མཆོག་དེ་ལ་ག་རེ་ཡོད་རེད་ཟེར་ན། འོ་ན་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཡང་འདི་ལ་བརྟེན་ནས་ཐོབ་ཐུབ་ཀྱི་རེད་ལ། ཁྱེད་རང་གི་གང་འདོད་པའི་ལྷ་དང་མི་ཡི་དེ་ནི་བདེ་བ་ཡང་ཐོབ་ཐུབ་ཀྱི་རེད་ལ། དེ་ལས་ཀྱང་ངེས་ལེགས་ཀྱི་བདེ་བ་ཐོབ་ཐུབ་ཀྱི་རེད། ངེས་པར་ལེགས་པ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་བདེ་བ། ཟག་མེད་ཀྱི་བདེ་བ་ཐོབ་ཐུབ་ཀྱི་རེད། འོ་དེའི་ཆ་ནས་དེ་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། ད་ད་གིན་ང་ཚོ་ལས་དང་ཉོན་མོངས་གཉིས་ང་ཚོ་མགྲོན་ལ་འབོད་ནས། ང་ཚོ་ལ་སྤྲད་ཡ་ད་ག་རེ་རེད་ཟེར། སྡུག་བསྔལ་གསུམ་པོ་ཅི་རིགས་མ་གཏོགས་ཁོ་ལ་ཡ་སྤྲད་ཡ་མི་འདུག་དཔེར་ན་ང་ཚོ་མི་གཅིག་ཁོ་ང་མི་གཅིག་མགྲོན་པོ་སྐད་བཏང་ཡོད་ཟེར་དུས། ཡང་ན་ཟས་ཀྱི་ཆ་ནས། ཡང་ན་ཅིག་ལོངས་སྤྱོད་ཀྱི་ཆ་ནས། ཡང་ན་ཅིག་མཛད་སྒོ་འདྲ་མི་འདྲ་གི་ཆ་ནས། ཡང་ན་ལྟད་མོ་གི་ཆ་ནས། ང་ཚོ་ཡོང་འཇིག་རྟེན་ཡོངས་གྲགས་ཀྱི་ཁོ་ངས་མགྲོན་པོ་སྐད་བཏང་ཡོད་ཟེར་དུས་གང་ལ་དེ་འདྲའི་ཅིག་ཁོ་སྐད་བཏང་ནས་ད་ཡུལ་གྱི་གྲ་སྒྲིག་བྱེད་ཡ་དེ་ཁོ། ཁ་ལག་ལ་སྐད་བཏང་ཡོད། ཟ་མ་ལ་སྐད་བཏང་ཡོད་པ་ཡིན་ན་ཟ་མ་གང་ཐུབ་ཐུབ་ཀྱི་གང་ཡག་ཡག་གྲ་སྒྲིག་བྱེད་དགོས་རེད་བ། ལྟད་མོ་འདྲ་བོ་གྲ་སྒྲིག་བྱས་ཡོད་པ་ཡིན་ན་དེ་གི་ཆ་ནས་ཁོ་སྐད་བཏང་དགོས་ན་ལྟད་མོ་ཡག་པོ་བསྟན་ཡ་གྲ་སྒྲིག་བྱེད་དགོས་རེད། ད་དེ་ནང་བཞིན་གྱི་ཁོ་ལ་ཅིག་ཡང་སྦྱིན་པ་བཏང་ཡ་འདྲ་བོ་དང་ཅིག་དཔལ་འབྱོར་སྤྲད་ཡ་འདྲ་བོ་དེ་འདྲ་གི་ཐོག་ནས་ཡིན་ན་དཔལ་འབྱོར་གང་གང་སྤྲད་ཡ་དེ་གྲ་སྒྲིག་བྱེད་དགོས་རེད་བ། འོ་དེ། ད་ལྟ་འདིའི་སྐབས་ཀྱི་སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པའི་གི་ད་ལྟ་དེ་ནང་བཞིན་དུ་ག་རེ་རེད་ཟེར་དུས་ག་འོ་འདིའི་ནང་ནས་ཀྱང་དེ་ནས་བདེ་བ་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་དེའི་ནང་ནས་ངེས་པར་ལེགས་པའི་བདེ་བ་དེ་ཐོབ་ནུས་པའི་ཆ་ནས། བྱས་ཙང་ཁྱེད་རང་གི་ཡིད་དཔེ་ཚིམ་པར་བྱེད་ཡག་གི་དཔེ་དངོས་གནས་བཏང་ནས་དེའི་རྟག་ཏུ་སོ་སོ་གི་སེམས་ལ་ཡང་བདེ་བའི་ཚིམ་པོ་ཡོང་ཡག་གི་བདེ་བ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་འདི་ལ་བརྟེན་ནས་ཐོབ་ཀྱི་ཡོད་སོང་ཙང་། ཁྱེད་རང་མགྲོན་ག་རེ་ཟ་མགྲོན་པོ་མགྲོན་ནས་དཔེ་ཡིད་ཚིམ་ཡག་གི་དཔེ་དངོས་གནས་དྲང་ནས་ཡིད་ཚིམ་བྱེད་ཀྱི་དེ་ནི་ཐབས་བླ་ན་མེད་པ་ཅིག་འདི་ཡིན་གསུང་གི་རེད། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། འོ་སེམས་ཅན་ཁྱེད་རང་ཚོ་དངོས་གནས་དྲང་ནས་ད་དངོས་གནས་དྲང་ནས་འདི་གི་ཐོག་ནས་ཁྱེད་རང་ཚོ་འདི་གི་མགྲོན་འབོད་པ་ནང་བཞིན་ཅིག་འདི་གི་མགྲོན་ལ་འགྲོ་ཤེས་པ་ཡིན་ན། ད་ཁྱེད་རང་དངོས་གནས་དྲང་ནས་ཁྱེད་རང་གི་འདོད་པ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་རེད། འདོད་པ་ཚང་མ་དེ་སོ་སོ་གི་འདོད་པ་ཚང་མ་དེ་ཡོངས་སུ་རྫོགས་པ་ཅིག་དེ་ལ་བརྟེན་ནས་ཡོང་གི་རེད་ཟེར། དོན་དག་དེ་འདྲའི་ཅིག་རེད། ད་ཚིག་རྐང་ཐ་མ་དེ་རེད། གཞན་དགའ་བ་སྐྱེད་དུ་གཞུག་པ། ད་སོ་སོ་དེ་འདྲའི་གི་མང་པོ་ཅིག་བསྒོམས་པའི་ཐོག་ནས་དགའ་བ་སྐྱེད། ད་སེམས་ཅན་གཞན་དག་ཡང་དགའ་བ་སྐྱེད། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་བྱེད་པ་ལ་བརྟེན་ད་སེམས་ཅན་ཁྱེད་རང་ཚོ་ཡིན་ན་དགའ་བ་སྒོམ་དགོས་ཡོད་རེད་ཟེར། དོན་དག་དེ་འདྲ་ཅིག་ད་དེ་ག་རེ་གསུང་གི་འདུག་ཟེར་དུས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱིས། ད་བདག་གིས་ཟེར་ན་འདི་སྐབས་ལ་རྒྱལ་སྲས་ཞི་བ་ལྷ་ཁོང་རིག་ད་ག་རང་རང་རེད། བདག་གིས་ཟེར་དུས་གང་ལ་ཁོང་རིག་གིས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རིག་གིས། དེ་རིང་ཟེར་དུས་གང་ལ་ད་དེ་རིང་ནས། སྐྱོབ་པ་ཐམས་ཅད་ཀྱིས་ཟེར་དུས་སྐྱོབ་པ་འདི་སྐབས་ཀྱི་སྐྱོབ་པ་ཐམས་ཅད་དེ་སངས་རྒྱས་དང་ད་བྱང་ཆུབ་སེམས་དཔའ་ལ་སོགས་པ། འོ་དེ་ནི་ང་ཚོ་སྐྱབས་ཡུལ་གྱི་འོ་དེ་ནི་གནས་སོ་སོའི་བླ་མ་ལ་སོགས་པ་འོ་དེ་ཚོ་ཚང་མ་དེ་འདི་སྐྱོབ་པ་ཐམས་ཅད་ཀྱིས། འོ་དེ། སྤྱན་སྔར། འོ་ཁོ་ཚོ་གི་སྤྱན་སྔར་ཟེར་ན་ཁོ་ཚོ་གི་མདུན་ལ་ཟེར་ནོ་ཅིག་སྤྱན་སྔར་ཟེར་དེ་ང་ཚོ་ཁོ་གི་ད་ཞེ་ས་མ་བྱས་པ་ན་ཁོ་གི་མིག་གིས་མཐོང་ས་ལ་ཟེར་ནོ་ཅིག་མིག་གིས་མཐོང་ས་ལ་ཡོད་པ་ཡིན་ན་ཁོ་མདུན་ལ་ཡོད། འོ་དེ། འོ་སྤྱན་སྔར་ཟེར། འགྲོ་བ་བདེ་གཤེགས་ཉིད་དང་ནི། འོ་དེ་ནི་ད་དོན་དག་ངས་དེ་རིང་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚང་མའི་མདུན་ལ་ཡ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཟེར། བདེ་གཤེགས་ཉིད་དང་ཞེས་པའི་བདེ་བར་གཤེགས་པ་དེ་སངས་རྒྱས་ཀྱི་གོ་འཕང་ལ་ཟེར། བདེ་གཤེགས་ཉིད་དང་ནི་སྟེ་ཟེར། འོ་དེ་ སངས་རྒྱས་མ་ཐོབ་ཀྱི་བར་དུ། དོན་དག་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར་ཡ་འདྲ་བོ་ཞིག་འོ་བདེ་གཤེགས་ཉིད་དང་ནི་བར་དུ་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར། བདེ་བ་ལ་མགྲོན་དུ་བོས་བོས་ཟིན་གྱིས་ཟེར། འོ་དེ་རེད། ད་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ཡ་དེ་དང་གཅིག་པ་གཅིག་རྐྱང་རེད། བདག་གིས་མགྲོན་དུ་གཉེར་ཟེར་ཏེ། བདག་གིས་མགྲོན་དུ་འབོད་ཀྱི་ཡིན་ཟེར། མགྲོན་པོ་འབོད་ཡ་དེ་ག་རེ་མགྲོན་འབོད་བྱེད་དགོས་རེད་ལབ་འོང་དུས་ག་ལ། བདེ་བའི་མགྲོན་དུ་འབོད་ཀྱི་ཡིན་ཟེར། བདེ་བའི་མགྲོན་དུ་འབོད་ཞེས་པའི་བདེ་བ་དེ་ཡང་ག་རེ་རེད། ད་ག་ཚོད་བདེ་བ་ཙམ་མ་ཡིན་པ། འོ་དཔེ་ཟག་མེད་ཀྱི་བདེ་བ། སངས་རྒྱས་ཀྱི་གོ་འཕང་གི་བདེ་བ་དེ་འོ་འདི་ནས་ཐོབ་པའི་ཆེད་དུ་ངས་མགྲོན་དུ་འབོད་ཀྱི་ཡོད། མགྲོན་དུ་བོས་ཟིན་གྱིས། ད་དེ་རིང་ནས་བཟུང་སྟེ་ངས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་ཐམས་ཅད་ལ་བདེ་བ་ཡོང་བའི་ཐབས་ལམ། སྡུག་བསྔལ་སེལ་ཡག་གི་ཐབས་ལམ་ངས་ངེས་པར་དུ་དེ་ནས་དེ་ལ་ཡང་བརྩོན་གྱི་ཡིན་ཟེར་ཡ་འདྲ་བོ་ཅིག་འོ་དེ་ནི། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་རྒྱུ་མཚན་དེའི་ཕྱིར་ན་ཁྱེད་རང་ཚོ་ལྷ་དང་དེ་ནས་ལྷ་དང་ལྷ་མིན། ད་ལྷ་མ་ཡིན་པའི་དྲི་ཟ་གནོད་སྦྱིན། ད་དེ་ལ་སོགས་པའི་སེམས་ཅན་ཚང་མ་ཁྱེད་རང་ཚོ་སེམས་ལ་ཡང་དེ་ནི་དགའ་སྤྲོ་ཡག་པོ་སྐྱེ་དགོས་ཀྱི་ཡོད་རེད། དགའ་བ་སྐྱེ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་འོ་ད་དེ་གསུང་དགོས་རེད། ད་མདོར་བསྡུས་བཞག་པ་ཡིན་ན། ད་ངའི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འདྲ་ཅིག་སྐྱེས་ནས། ད་ཡིན་ན་དངོས་གནས་ང་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ངས་སེམས་ཅན་ཁྱེད་རང་ཚོ་གི་དོན་བྱེད་ཀྱི་ཡིན། འོ་དེ་ཁྱེད་རང་ཚོ་ལ་བདེ་བ་ཡོང་ཐུབ་ཀྱི་ཐབས་ལམ་བྱེད་ཀྱི་ཡིན། དེའི་ཆ་ནས་ཁྱེད་རང་ཚོ་དགའ་བ་སྒོམ་ཤོག་ཟེར་དེ་འདྲ་ཅིག་དེ་དངོས་གནས་དྲང་གནས་ང་ཚོ་དགའ་པོ་བྱེད་དགོས་པ་ཅིག་རེད་བ། དཔེར་ན་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཕར་ཕྱོགས་དེ་མི་ཞིག་གི་ལྷག་བསམ་རྣམ་དག་གི་ཐོག་ད་ཁྱེད་རང་ཚོ་ལ་ངས་ག་ཚོད་ཐུབ་ཐུབ་ཀྱི་རོགས་པ་བྱེད་ཀྱི་ཡིན། ཁྱེད་རང་ཚོ་ལ་དངོས་གནས་དྲང་གནས་དཔེ་ཅིག་ང་རང་གི་དཔེ་གང་ཐུབ་ཅི་ནུས་ཀྱི་དཔེ་རོགས་པ་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡོང་པ་ཡིན་ན་ཡང་ང་ཚོ་སེམས་ལ་དཔེ་དགའ་ཚོར་ཆེན་པོ་ཡོང་གི་རེད་བ། དེ་ནང་བཞིན་གྱི་སོ་སོ་ལ་དཀའ་ངལ་དང་ཅིག་ན་ཚ་ལ་སོགས་པའི་དཀའ་ངལ་ཅིག་ཡོད་པ། ཨོ་ད་ཁྱེད་རང་གི་ན་ཚ་དེ་མ་དྲག་བར་དུ། ཁྱེད་རང་གི་དཀའ་ངལ་དེ་མ་སེལ་བར་དུ་ངས་ཁྱེད་རང་ལ་རོགས་པ་བྱེད་ཀྱི་ཡིན་ལབ་ན། ད་དཔེ་སོ་སོ་དངོས་གནས་དྲང་གནས་ཕར་ཕྱོགས་དཀའ་ངལ་མྱོང་བསྡད་མཁན་དེ་སེམས་ལ་ཡང་ག་ཚོད་དཔེ་དགའ་ཚོར་ཆེན་པོ་སྐྱེ་དགོས་རེད་བ་ཡ། འོ་ད་དེ་ནང་བཞིན་འདི་ལ་ཡ་དེ་རེད། ད་ལྟ་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་ཁྱེད་རང་ཚོ་ལ་ངས་རོགས་པ་བྱེད་ཀྱི་ཡིན། དེ་ཡིན་དུས་གང་ལ་ཁྱེད་རང་ཚོ་འདི་ནས་དགའ་བ་སྒོམ་ཤོག་ཟེར། འོ་ད་འདི་ཧ་ཅང་གི་ཡག་པོ་འདུག་ཡ། ད་དེ་ནས་འདི་ཁོ་རང་གི་ནང་ལ་མ་ཅིག་ཀློག་ན་ཡང་འདི་ཡག་པོ་འདུག་བདག་གིས་དེ་རིང་རྒྱལ་བ་སྲས་དང་བཅས་པའི་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར། འགྲོ་བ་སེམས་ཅན་ཐམས་ཅད། ད་འདི་100ཏག་ཏག་ཤོག་གྲངས་100ཏག་ཏག་ནང་འགྲོ་བ་སེམས་ཅན་ཐམས་ཅད། མཐར་ཐུག་ཕན་བདེ་ཐམས་ཅད་རྫོགས་པའི་བདེ་བར་གཤེགས་པ། ཁ་སང་བདེ་བར་གཤེགས་པ་ཟེར། ལམ་བདེ་བར་གཤེགས་པ་བྱང་ཆུབ་སེམས་དཔའི་ལམ་ལ་བརྟེན་ནས། འབྲས་བུ་བདེ་བར་གཤེགས་པ་སངས་རྒྱས་གོ་འཕང་ཐོབ་པ་དེ་རེད། འོ་བདེ་བར་གཤེགས་པ་ཉིད་དང་ནི། དེ་མ་ཐོབ་ཀྱི་བར་དུ། འོ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུའང་། ལྷ་མི་ཡི་བདེ་བ་ལ་ཚིམ་པར་ལོངས་སྤྱོད་པས་ཆོག་པས། འོ་དེ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཡང་ཁྱེད་རང་ཚོ་བདེ་བ་འོ་དེ་ཚོ་ལོངས་སྤྱོད་པས་ཆོག་པས། མགྲོན་དུ་བོས་ཟིན་གྱིས། ཁྱེད་རང་ཚོ་དེའི་གི་མགྲོན་པོ་ལ། བདེ་བའི་མགྲོན་པོ་ལ་བོས། ངས་སྐད་བཏང་ཚར་ཡིན་ཟེར། དེང་ཕྱིན་ཆད་ལྷ་དང་ལྷ་མིན་སྟོབས་ཆེ་ལ་སོགས་པ། ད་སྟོབས་ཆེ་ཟེར་མི་ངོམས་ཆེ་ཟེར་དེ་འདྲའི་མང་པོ་ཡོད་རེད་བ། དེ་ལ་སོགས་པ་རྣམས་ཀྱང་དགའ་བར་གྱིས་ཤིག་ཅེས་གཞན་ལ་དགའ་བ་སྐྱེད་དུ་གཞུག་པའོ་ཟེར། འོ་དེ། འོ་ད་དེ་རྒྱལ་བ་རིན་པོ་ཆེ་ག་དེ་ན་གསུང་གི་འདུག་སོ་སོ་གི་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་དེ་ཚོ་སྒོམ་བསྡད་པ་ཡིན་ན། ད་དགྲ་གཉེན་ཅིག་འདི་དགྲ་རེད་འདི་གཉེན་རེད་ཟེར་དེ་འདྲ་གི་ཕྱོགས་རིས་སླེབས་གི་མི་འདུག་ཚང་མ་དེ་སོ་སོ་གི་ཅིག་ཨ་ནི་སེམས་ཐག་ཉེ་པོ་ཅིག་སླེབས་ཡོང་གི་འདུག་ཟེར། ད་ཁོང་རང་གི་དཔེ་ཉམས་མྱོང་ཁོང་རང་གི་དེ་འདྲ་གསུངས་ཡོང་གི་འདུག་ཨ་ཡ། ད་ང་རང་ཚོ་ཡིན་ན་ཡང་ཅིག་ག་ཚོད་ཐུབ་ཐུབ་དེ་འདྲ་ཅིག་བྱས་པ་ཡིན་ན། མ་མཐའ་ཡང་། ད་རང་རང་སོ་སོ་དེ་ལས་ཀྱང་བསམ་བློ་མ་བཏང་ཅིག་བལྟས་ཚེ། ཨོ་ད་ཅིག་དངོས་གནས་དྲང་གནས་ཅིག་སེམས་ཅན་ཚང་མ་ལོ་ཅིག་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་སེམས་ཅན་ག་འདྲ་ཅིག་ཡིན་པ་ཚང་མ་ད་ང་དང་གཅིག་པ་གཅིག་རྐྱང་ལས་དང་ཉོན་མོངས་པའི་གཞན་དབང་ཡིན་པ་གཅིག་པ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་བསམ་པ་འདྲ་བོ་ཅིག་བྱས་པ་ཡིན། སོ་སོ་ཅིག་གཅིག་པུ་བདེ་བ་ཡིན་ན་གཞན་སྣང་མེད་པ་མ་གཏོགས། གཞན་ང་ཚོ་ག་རེ། ཧོ་དེ་ན་གདོན་འདྲེ་ཡོད་ན། དེ་ན་ཅིག་ཅིག་ཅིག་ཨེ་ཡོད་ན། དེ་ན་ཅིག་ཅིག་མི་མ་ཡིན་པ་འདྲ་བོ་ཅིག་གིས་ང་ལ་གནོད་བྱས་ཡོང་ན། ཅིག་ལྷ་གིས་གནོད་ཡོང་ན། ཀླུ་གིས་གནོད་ཡོང་ན། དེ་དཔེ་སོ་སོ་ལ་ལས་དང་ཉོན་མོངས་པའི་དཔེ་དཀའ་ངལ་ཅིག་ཡོད་ཡོད་པ་ཅིག་སྡུག་བསྔལ་གསུམ་པོ་གི་དཔེ་མནར་མནར་བ་ཅིག་དེའི་སྒང་ལ་ཡང་སོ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 ་གི་རྣམ་རྟོག་དགྲ་ལངས་ནས། རྣམ་རྟོག་གི་ཐོག་ནས་ཡང་སོ་སོ་ལ་དཀའ་ངལ་མང་པོ་ཅིག་བཟོ། གཅིག་གིས་གནོད་མི་ཡོང་། ཡ་གིས་གནོད་མི་ཡོང་། མ་གིས་གནོད་མི་ཡོང་། དེ་འདྲའི་གི་རྣམ་རྟོག་མང་པོ་ཅིག་ཡོད་རེད་བ། ད་འདི་འདྲའི་གི་བྱང་ཆུབ་ཀྱི་སེམས་དང་འདི་འདྲའི་ལ་བལྟས་ཚེ་ཡིན་ན། ཕྱོགས་ཕྱོགས་ཉམས་ལེན་བྱས་པ་ཡིན་ན། མ་མཐའ་ཡིན་པས་དེ་འདྲའི་གི་འཇིགས་སྐྲག་དེ་ཚོ་ཡིན་ན་ཅིག་བལྟས་ཚེ་ཉུང་རུ་འགྲོ་ས་རེད་བ། ང་ཚོ་ཁ་ཡོད་ལག་ཡོད་གི། ཅིག་སོ་སོ་དངོས་གནས་དྲང་གནས་ཁ་ཅིག་ག་ཚོད་ཐུབ་ཐུབ་གི་ད་ལྟ་འདི་ནང་བཞིན་བྱས་ནས། འོ་ད་སེམས་ཅན་ཚང་མ་ལ་ཁ་སང་ཡུལ་གྱི་སྒང་ལ། འོ་ངས་སེམས་ཅན་ཚང་མ་ལ་སོ་སོ་ལུས་ངག་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཚང་མ་སེམས་ཅན་ལ་བཏང་ཚར་ཡིན། ད་ཁོ་རང་ཚོ་ག་རེ་བྱས་ན་བྱེད་བསམ་པ་འདྲ་བོ་དེ་འདྲ་བྱེད་ཀྱི། སོ་སོ་བལྟས་ཚེ་བློས་གཏོང་བྱེད་ཐུབ་ཡིན། ད་ག་རེ་འདྲེ་ཡོད་ན་ཡོད། ག་རེ་ཡོད་ན་ཡོད། སོ་སོ་ད་སྐྲག་དགོས་ཡ་སྐད་ཅིག་མི་འདུག་ སོ་སོ་གི་བློ་སྟོབས་ཅིག་སྐྱེས་ནས་པ། དེ་འདྲའི་འདྲ་བོ་ཅིག་པ་བློས་གཏོང་ཆེན་པོ་བྱེད་ས་དེ་གང་ད་སེམས་ཅན་ཁོ་ཅིག་སོ་སོ་ལ་ཅིག་གནོད་པ་བྱེད་ཡོང་། ང་ཅིག་བྱེད་ཡོང་། ང་ལ་ཅིག་བྱེད་ཡོང་བསམ་པ་འདྲ་བོ་དེ་འདྲའི་གི་རྣམ་རྟོག་དེ་ཁྱོན་ནས་མེད་པ་ཆགས་འགྲོ་ས་རེད་པ། འོ་ད་འདི་ནང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། སེམས་ཅན་ཚང་མ་ངས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ལབ་ས་དེ་གང་ལ། ད་ཅིག་ཡང་ད་དཔེ་དགྲ་དང་བགེགས་དང་དེ་འདྲ་ད་རྒྱལ་བ་རིན་པོ་ཆེ་ག་དེ་ན་གསུངས་བསྡད་དེ་རེད། བགེགས་གཏོར་བཏང་གི་མེད་ཟེར། འོ་དེ་ནས་གསུངས་བསྡད་ཡ་དེ་ཚོ་དངོས་གནས་དྲང་གནས་ཧ་ཅང་གི་གསུང་རླབས་པོ་ཆེ་དེ་འདྲ་ཡིན་ས་རེད། ཡ་ད་དེ་འདྲའི་ཁ་ཡོད་ལག་ཡོད་ཀྱི་ཡིན་ན་དེ་འདྲའི་ཏན་ཏན་ཕན་ཐོགས་ཡོད་ཡ་ད་ཡོང་གི་ཡོད་ཀྱི་རེད་དེ། འོ་དེ་ཡིན་དུས་ད་ང་ཚོ་ཅིག་ག་རེ་ཡིན་ན་ཁོ་རྣམ་རྟོག་ཟེར་དེ་ཤུགས་ཆེན་པོ་ཡིན་སོང་ཙང་། ཁོ་རྣམ་རྟོག་དེ་ལ་བརྟེན་ནས་ཞེད་སྣང་དང་སྐྲག་སྣང་མང་པོ་ཅིག་སྐྱེ་གི་རེད། དཔེར་ན་ནག་ཁུང་ཅིག་གི་ནང་འགྲོ་དགོས་ན། གདོན་འདྲེ་ཟེར་དེ་ང་ཚོ་ཁྱོན་ནས་མཐོང་མྱོང་ཡོད་མ་རེད། ཡིན་ན་སོ་སོའི་རྣམ་རྟོག་སོ་དེའི་ནང་ལ་ཅིག་ནག་ཁུང་ཅིག་གི་ནང་ལ་ཕལ་ཆེར་གདོན་འདྲེ་ཡོད་ཡོད་ཤག་ཤག་འགྲོ་ཅིག་དེ་ཕར་འགྲོ་ན་གདོན་འདྲེ་ཡོད་ན་ཟེར་ཁ་ཅིག་འོ་དེ་ད་བསམ་བློ་དཔེ་དེ་འདྲའི་ཅིག་སོ་སོ་དཔེ་དེ་འདྲའི་འགྲོ་གི་བསམ་བློ་བཏང་ཚར་དེ། སེམས་ཅན་ག་འདྲ་ཅིག་ཡིན་ན་ང་ཚོ་གཅིག་པ་རེད་ཟེར། ཁོ་ཚོ་ཡིན་ན་ང་ཚོ་ལ་གནོད་པ་བྱེད་ཡ་རྐྱང་རྐྱང་མ་གཏོགས་ཁོ་ཚོ་ལས་ཀ་མེད་པ་མ་རེད་བ། ཁོ་ཚོ་ཨ་ནི་ཁ་ལག་ཟ་དགོས་དགོས་རེད། ཁོ་ཚོ་དུག་ལོག་གོན་དགོས་དགོས་རེད། ཁོ་ཚོ་བུ་ཕྲུག་བསྐྱང་དགོས་དགོས་རེད། སེམས་ཅན་མི་དང་མི་མ་ཡིན་པ་ག་འདྲ་སེམས་ཅན་ག་འདྲ་ཅིག་ཡིན་པ་ཁོ་ཚོ་ལ་ཡ་དེ་ནི་ང་ཚོ་དང་གཅིག་པ་གཅིག་རྐྱང་སྡུག་དགོས་དོན་དག་ལ་དཀའ་ལས་བརྒྱབ་ནས་བསྡད་བསྡད་དགོས་རེད་དེ། མ་གཏོགས་ཁོ་ཚོས་ང་ཚོ་ལ་གནོད་པ་སྐྱེལ་ཡ་འདྲ་བོ་རྐྱང་རྐྱང་འོ་དེ་འདྲའི་ཅིག་མ་གཏོགས་མེད་པ་འདྲ་བོ་ཅིག་བསམ་བློ་བཏང་ན་ཁྱོན་ནས་འགྲིག་གི་མི་འདུག་འོ་དེ་འདྲའི་ཁྱོན་ནས་ཡོང་ས་མ་རེད། མང་ཆེ་བ་ད་ང་རང་ཚོ་གི་རྣམ་རྟོག་འོ་དེ་བཟོ་ཡོང་གི་ཡོད་ས་རེད། འོ་དེ་རེད། འོ་དེ་ནས་འདྲེ་སེམས་ཀྱི་རྩ་བ་མ་ཤེས་པར། ཁྱེད་སོང་ཞིག་ཅེ་ན་ང་མི་འགྲོ་ཟེར། འོ་དེ་རེད། ག་རེ་ཟ། འདྲེ་སེམས་ཀྱི་རྩ་བ་མ་ཤེས་པར། འདྲེ་ང་བས་མི་ཚེ་མང་བ་ཡོད་ཟེར། ཁྱེད་སོང་ཞིག་ཅེ་ན་ང་མི་འགྲོ་ཟེར། རྗེ་བཙུན་མི་ལ་ལ་དྲག་སུ་མོ་ཅིག་གི། ཨ་ཁྱེད་རང་གདོན་འདྲེ་རེད་ཤག་རྗེ་བཙུན་མི་ལ་ཁྱེད་རང་མར་རྒྱུག་གི་ལབ་དུས་ཁོ་གི་ཡ་དེ་རྗེ་བཙུན་ལ་དེ་ཟེར། ཁྱེད་རང་གི་དེ་ནི་པས་འདྲེ་ཟེར་ཡ་དེ་གཙོ་བོ་གཙོ་བོ་དེ་ཁྱེད་རང་གི་རྣམ་རྟོག་གིས་བྱེད་ཀྱི་ཡོད་པ་དེ་ཁྱེད་རང་གི་ཧ་མ་གོ་བ་བྱས་ནས་ཟེར། འོ་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གི་དེ་ང་ལ་འདྲེ་བརྩི་དགོས་ན་ང་བས་མི་ཚེ་པ་ཁྱོན་ནས་ཚང་མ་དེ་དེ་ནི་འདྲེ་ནང་བཞིན་ཆགས་འགྲོ་གི་རེད། ཁྱེད་རང་གི་རྣམ་རྟོག་བཟོ། འོ་དེ་ནི་ག་ལ་ཁྱེད་མར་རྒྱུག་ཟེར། ང་མར་རྒྱུག་རྒྱུག་ཟེར་ན་ང་འགྲོ་གི་མ་རེད་ཟེར། འོ་དེ་གསུངས་འདུག་ཡ། དོན་དག་རྣམ་རྟོག་གཙོ་བོ་དེ་རྣམ་རྟོག་གི་ཐོག་ནས་བཟོ་ཡོང་གི་རེད། འོ་དེ་འདྲ་རེད། འོ་ད་དེ་ཡིན་དུས་ག་ལ་དེ་རིང་སང་ཉིན་དཔེར་ན་ང་ཚོ་དེ་ན་ཚ་དེ་ཡིན་ན་ད་དེ་རིང་སང་ཉིན་མི་མི་གི་བར་གི་ལ་རྣམ་རྟོག་མང་པོ་ཞིག་བཟོ་ཚར་བ་ད། གྲོགས་པོ་གྲོགས་མོ་གི་བར་གི་ལ་ཡིན་ན་རྣམ་རྟོག་མང་པོ་ཞིག་བཟོ་བཞག་གོ་དེ་ནི། འོ་ད་དེ་རེད། འོ་དེ་རྣམ་རྟོག་དེ་གི་མང་པོ་ཞིག་བཟོ་ཡོང་གི་རེད་ད། ཡ་ད་དེ་རེད། ད་སེམས་གཉིས་སྐྱེས་པའི་སྔོན་དུ་ཟེར་ཏེ། སེམས་གཉིས་ཞེས་པའི་སེམས་གཉིས་དེ་ག་རེ་ཟེར་ན། སྨོན་སེམས་དང་འཇུག་སེམས་གཉིས་སྐྱེས་པའི་སྔོན་དུ་ཟེར། དེའི་སྔོན་དུ། བསྟན་བཅོས་འདི་ནས་བཤད་པ་ལྟར། ད་མ་སྡོམ་རྒྱབ་ནས། བསྟན་བཅོས་འདི་ནས་བཤད་པ་ལྟར་ཟེར། བསྟན་བཅོས་སྤྱོད་འཇུག་ནས་བཤད་པ་ནང་བཞིན་ཟེར། འགལ་རྐྱེན་སྒྲིབ་པ་སྦྱོང་བ་ཟེར། འགལ་རྐྱེན་སྒྲིབ་པ་སྦྱོང་བ་ཡ་ཡུལ་གྱི་ཡན་ལག་བརྒྱད་ཀྱི་ནང་ནས་སྡིག་པ་བཤགས་པའི་ཡན་ལག་དང་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དེ་ཡིན་པ་དེ་སྦྱང་བ་དང་ཟེར། མཐུན་རྐྱེན་ཚོགས་བསགས་པ་ཟེར། མཐུན་རྐྱེན་ཚོགས་བསགས་པ་དེ་ལ་ད་དེ་ལས་ཡན་ལག་ལྷག་མ་བསྔོ་བའི་ཡན་ལག་དེ་ཕར་ཕུད་པའི་གཞན་དག་དེ་ཚོ་ཚང་མ་དེ་ཨ་ནི་ཚོགས་བསགས་པའི་ཡན་ལག་ད་ཡང་བསྔོ་བའི་ཡན་ལག་དེ་ཚང་མ་མཉམ་དུ་བཏང་ན་འོ་མཐུན་རྐྱེན་ཚོགས་བསགས་པ་ཟེར། འདི་ནི་དགེ་བ་གོང་ནས་གོང་དུ་སྤེལ་བ་ལ་བསྔོ་བ། མཐུན་རྐྱེན་ཚོགས་བསགས་པ་ལ་ཡན་ལག་ལྷག་མ་དེ་ཚོ། འོ་འདི་འདྲ་བྱས་ནས་བསམ་བློ་བཏང་ན་འགྲིག་གོ། མཐུན་རྐྱེན་ཚོགས་བསགས་པ་སྔོན་དུ་བཏང་ནས་སེམས་བསྐྱེད་པ་ནི། འོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ་དེ་ནི། བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ནི། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་དེ་ནི། དལ་འབྱོར་གྱིས་ཟེར་ནས་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་འགལ་རྐྱེན་གྱི་ཆ་ནས་ཁ་སང་ང་ཚོ་ཡུལ་གྱི་གང་ལ་འགྲོ་ཡིན་པ་དལ་ཟེར་ཏེ། དལ་བ་ཁོམ་པ། ཁོམ་པའི་ལོག་ཕྱོགས་མི་ཁོམ་པ། མི་ཁོམ་པ་དེ་ལ་ག་རེ་ཡོད་རེད། མི་ཁོམ་པ་བརྒྱད། འགལ་རྐྱེན་མི་ཁོམ་པ་བརྒྱད་དང་བྲལ་བས་ན་ཁོམ་པའམ་དལ་བ་ཟེར། འབྱོར་པ་ཟེར་དེ་མཐུན་རྐྱེན་གྱི་ཆ་ནས། མཐུན་པའི་རྐྱེན་གྱི་ཆ་ནས་རང་འབྱོར་ལྔ་གཞན་འབྱོར་ལྔ་10་ཚང་བའི་ཆ་ནས། མཐུན་རྐྱེན་གྱི་འབྱོར་པ་10་ཡང་ཚང་བའི་ཆ་ནས་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་གཅིག་ལུས་རྟེན་འདི་གི། འོ་དལ་འབྱོར་གྱི་རྟེན་ལ། ལུས་རྟེན་འདི་གི། འོ་དེ་འདི་གི་དཔེ་རྩ་བ་ཆེན་པོ་གི་ལུས་རྟེན་འདི་གི་ལ། སྙིང་པོ་ལེན་པའི། ད་ལྟ་དཔེ་དངོས་གནས་དྲང་ནས་ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཐོབ་པའི་ཐོབ་གོ་ཆོད་པ་ཅིག་དང་། འོ་ད་དེ་འདི་དེའི་ནང་ནས་དཔེ་མི་ཚེ་སྙིང་པོ་ཡོད་པ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་འོ་དེ་སྙིང་པོ་ལེན་པའི་མཆོག་ཏུ་ཤེས་པར་བྱས་ནས་འབད་པར་བྱའོ། འོ་ད་ལྟ་དངོས་གནས་དྲང་ནས་དཔེ་མི་ཚེ་དོན་དང་ལྡན་པ་ཅིག་ཡོང་བ་ལ་ད་འདི་འདྲ་ཅིག་བྱེད་དགོས་ཀྱི་རེད། འོ་དེ་ངེས་པར་དུ་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་རེད། ད་དེ་འོག་ཏུ་ལ་ཚིགས་བཅད་གཅིག་གི་ཐོག་ནས་མར་སྡོམ་བརྒྱབ་ནས་ལེའུ་གསུམ་པ་དེ་མར་སྡོམ་བརྒྱབ་ནས་རྒྱལ་ཚབ་རིན་པོ་ཆེ་གིས་འདི་ནས་གསུངས་འོང་དུས་སྒང་ལ་ག་རེ་གསུང་གི་འདུག་ཟེར། དལ་འབྱོར་མི་ལུས་ཐོབ་པའི་ཤེས་ལྡན་དག་བྱས་ཙང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ཡི་ལུས་རྟེན་བཟང་པོ་ཞིག་ཐོབ་པའི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པ་གང་ཟག་དེ་དག་གིས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། འོ་རྒྱལ་བ་སངས་རྒྱས་དང་དེ་ཡི་དགོངས་འགྲེལ་ཚང་མ་གི་བརྗོད་བྱ་གི་སྙིང་པོ་དག་གི་འོ་མའི་གི་བཅུད་མར། ཉིང་ཁུ་མར་ནང་བཞིན་དུ་རྒྱལ་བའི་གསུང་རབ་ཀྱི་སྙིང་པོ་དེ་ག་རེ་རེད། སྙིང་པོ། འོ་སྙིང་པོ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། སྙིང་པོ་ཡི་དོན། རྒྱལ་སྲས་སྤྱི་བོས་བགྲོད་པའི་ལམ་གྱི་ལམ་གཅིག་པུ། འོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ལམ་འདི་ཉིད་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡང་བགྲོད་པར་བྱེད་ཀྱི་ཡོད་རེད། འགྲོ་བར་བྱེད་ཀྱི་ཡོད་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་བྱང་ཆུབ་སེམས་གཉིས། འོ་དེ་བྱང་ཆུབ་ཀྱི་སེམས་གཉིས་པོ་འདི་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། དོན་དག་བྱང་ཆུབ་ཀྱི་སེམས་འདི་ཉིད་རེད། བྱང་ཆུབ་སེམས་གཉིས་བསྐྱེད་ལ། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེད་པར་བྱས་ནས། ད་དེ་ནི་སོ་སོ་གི་དཔེ་འབད་པ་ཆེན་པོ་བྱས་ནས་སྒོམ་དགོས་ཀྱི་རེད། བསྐྱེད་ལ་འབད་པར་བྱ། འོ་བྱང་ཆུབ་ཀྱི་སེམས་སོ་སོ་གི་རྒྱུད་ལ་དེ་ནི་སྐྱེད་པར་བྱས་ནས་ངེས་པར་དུ་འབད་པ་ཆེན་པོ་སྒོམ་དགོས་ཀྱི་ཡོད་རེད། ད་དེ་ཡན་ཆོད་དུ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར། ལེའུ་གསུམ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་དེ་ལེའུ་གསུམ་པའོ། འོ་ལེའུ་གསུམ་པ་དེ་དེ་ག་འགྲོ་རེད། ད་ང་ཚོས་སྡོམ་འདྲ་བོ་བརྒྱབ་ནས་ཞུས་པ་ཡིན་ན། ད་ལེའུ་གསུམ་པ་དེ་ད་མགོ་ལ་ཡང་སྦྱོར་བའི་ཆོས་ཟེར་དུས་གང་སྦྱོར་བའི་ཆོས་སྔོན་ལ་ཡང་འགྲོ་ཡོད་རེད་ལ། ད་ལྟ་འདི་སྐབས་སུ་བབས་པའི་ལེའུ་གསུམ་པའི་ནང་ལོགས་ལ་ད་ཡན་ལག་བརྒྱད་ཀྱི་ནང་ནས་ག་རེ་ཡོང་ཡོད་རེད་ཟེར་དུས་གང་རྗེས་སུ་ཡི་རང་བའི་ཡན་ལག། ད་རྗེས་སུ་ཡི་རང་ཟེར་དུས་རང་གཞན་གྱི་དགེ་བ་གང་བསགས་པ་ལ་ཨ་ནི་རྗེས་སུ་ཡི་རང་གི་དགའ་བ་སྒོམ་ཡ་དེ་འོ་དེ་དང་པོ་དེ་ཡོང་གསུངས་སོང་འདི་ནང་ལ། འོ་རྗེས་སུ་ཡི་རང་ཡན་ལག། དེ་ནས་གཉིས་པ་དེ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར། ད་དེ་ནས་དཔེ་སངས་རྒྱས་དང་དེ་སོ་སོ་གི་བླ་མ་ལ་ཡང་ངེས་པར་དུ་ཆོས་གསུང་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ་པ། ཆོས་གསུང་རོགས་གྱིས་ཟེར་ནས་ཞུ་བ་ཕུལ་ཡ། འོ་དེ་གཅིག་འགྲོ་སོང་། དེ་ཡ་དཔེ་ཧ་ཅང་གི་ཡང་ཚོགས་བསགས་སྒྲིབ་སྦྱང་ཆེན་པོ་ཅིག་དང་ཆོས་ལ་ཡ་ང་ཚོ་དཔེ་ཆེ་བའམ། ཆོས་ལ་ཡ་རིན་ཐང་བརྩི་བའམ། ད་ང་ཚོ་དེ་རིང་སང་ཉིན་རིན་ཐང་དང་ཁོ་ལ་ཆོས་དེ་ཡ་དཔེ་དངོས་གནས་དྲང་ཁོ་སྤུས་དག་པོ་འོ་དེ་འདྲའི་གི་ཆེད་དུ་ཆོས་གསུང་པ་པོ་ལ་ཡ་གསོལ་བ་བཏབ་པ། ཆོས་འཁོར་བསྐོར་རོགས་གྱིས། ཆོས་གསུང་རོགས་གྱིས་གསོལ་བ་བཏབ་ཡ་དེ་གཉིས་པ་དེ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་ཟེར། འོ་ད་དེ་ནི་དཔེ་ཅིག་ཡང་དུ་འོ་དེ་ནི་ཅིག་འཇིག་རྟེན་གྱི་ཁམས་ནས་ཡང་དུ་གཞན་དང་གཞན་དག་ལ་ཡང་མྱ་ངན་ལས་འདས་སར་བསྟན་གྱི་ཡིན་ཟེར་མཁན་འདྲ་བོ། ད་གཙོ་བོ་དེ་ཚོ་དང་ད་དེ་ལ་སོགས་དེས་མཚོན་པའི་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་ལ་ངེས་པར་དུ་བསྟན་པ་དང་སེམས་ཅན་ལ་ཡང་ཕན་ཐོགས་ངེས་ཅན་ཅིག་ཡིན་སོང་ཙང་ད་ལྟ་ཡང་དཔེ་སྐུ་ཚེ་མི་རྒྱུན་རིང་པོ་ལ་བཞུགས་རོགས་གྱིས། འོ་ད་དེ་ང་ཚོ་བརྟན་བཞུགས་ཕུལ་ཡ་ཟེར་གྱི་འདུག། ད་དེ་རིང་སང་ཉིན་བརྟན་བཞུགས་ཕུལ་ཟེར་ན་སྐུ་ཚེ་ཞབས་བརྟན། འོ་རྒྱུན་རིང་པོ་བར་དུ་བཞུགས་རོགས་གྱིས་ཟེར། ད་དེ་དཔེ་མི་སྲིད་ཀྱི་ཆེན་པོ་རེད། ད་བརྟན་བཞུགས་ཀྱི་ནང་ནས་བརྟན་བཞུགས་མཆོག་ཏུ་གྱུར་པ་དང་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་དེ་ཡིན་པ། འོ་དེ་རེད། འོ་ད་དེ་དངོས་གནས་དྲང་གནས་དཔེ། དེ་ནས་རྒྱལ་བ་རིན་པོ་ཆེ་ཡིན་ན་ང་རང་ཚོ་ལ་ཡང་ཞལ་བཞེས་བཟང་པོ་ཞིག་ག་རེ་ཐོབ་ཡོད་རེད། དེ་རིང་སང་ཉིན་ཕྱི་ཡི་གི་མཐུན་རྐྱེན་གྱི་ཆ་ནས་ཡིན་ན་ཅིག་འོ་དེ་ནས་སྨན་བཅོས་དང་ད་དེ་འདྲའི་འཕྲོད་བསྟེན་གྱི་ཆ་དང་དེ་འདྲའི་མང་པོ་ཞིག་གི་ཐོག་ནས་མཐུན་རྐྱེན་མང་པོ་འདུག། ཨ་ནི་དེ་ཁོང་རང་ཡིན་ན་ཡང་ད་འཛམ་བུ་གླིང་འདི་ལ་བཞུགས་པ་ཡིན་ན་དངོས་གནས་དྲང་གནས་དཔེ་འོ་དེ་ནས་དཔེ་མི་མང་པོ་ལ་ཡང་དཔེ་འོ་དེ་ནས་ཕན་ཐོགས་ཀྱི་འདུག་ཟེར། འོ་དེ་ཡིན་དུས་གང་ལ་ད་ང་རང་དཔེ་དངོས་གནས་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་དེ་ནས་སྐུ་ཚེ་གི་ཚད་འགྲོ་འོ་དེ་འདྲའི་བཞུགས་ཡིན་ཟེར་ནས་ད་དོན་དག་ཞལ་བཞེས་དེ་ཕལ་ཆེར་ཐུབ་ཚར་རེད་དེ། འོ་དེ་ཡིན་དུས་གང་ལ་ད་དེ་125། འོ་ད་དེ་འདྲའི་ཅིག་གསུངས་འོང་དུས་གང་ལ་དེ་ང་ཚོ་དངོས་གནས་དྲང་གནས་ཚང་མས་ཤེས་དགོས་ད་དཔེ་གལ་ཆེན་པོ་རེད་ཤག། དངོས་གནས་དྲང་གནས་རེད། ད་ཁོང་རིགས་ད་ལྟ་ཞལ་བཞུགས་པའི་སྐབས་ལ་དངོས་གནས་དྲང་གནས་ག་ཚོད་དཔེ་ཕན་ཐོགས་པར་འཛམ་བུ་གླིང་ལ་ཡང་། དངོས་གནས་དྲང་གནས་ང་ཚོ་ཁོ་རང་གི་མཛད་པ་དང་པོ་ག་རེ་ཟེར། ང་ཚོ་འཛམ་བུ་གླིང་གི་ཁོང་རིགས་ཡང་མི་དུང་ཕྱུར་70་གི་ནང་ནས་ང་མི་གཅིག་ཡིན་ཟེར། ང་རང་ཚོ་ཚང་མ་མི་ག་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འོ་ཚང་མ་ལ་ཡང་འོ་འཆམ་མཐུན་དགོས་དགོས་རེད་ཟེར། ད་དང་པོ་དེ་ཁོང་ག་དུས་ན་བལྟས་ན་ང་ཚོ་རེད། ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཅིག་ཤུགས་ཆེན་པོ་སླེབས་ཐུབ་པ་ཡིན་ན་མི་མི་བར་ལ་གཅིག་གིས་གཅིག་ལ་མཐོང་ཆུང་དང་གཅིག་གིས་གཅིག་ལ་ཕྲག་དོག་ང་རྒྱལ་དང་གཅིག་དེ་འདྲའི་གི་འདྲ་མི་འདྲ་དེ་ཡོང་གི་མ་རེད་བ་དེ། ཁོང་རང་ཆོས་པ་ཞིག་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་ཚང་མ་བསྟུན་པའི་མཐུན་ལམ་དམ་ཚིག་མཐུན་པོ་བཟོ་དགོས་ཡ་དཔེ་གནད་འགག་ཅིག་ཡོད། དེའི་ཐོག་ལ་ཁོང་རང་གི་ཕྱག་ལས་གནང་གི་ཡོད། ཧ་ཅང་གི་གནད་འགག་ཆེན་པོ་འདུག། ང་ཚོ་འོ་དེ་ནི་ཆོས་ལུགས་ཚོ་དེ་དེ་ལས་ཀྱང་མཐུན་པོ་བྱེད་དགོས་ཡ་དེ་འོ་གནད་འགག་རེད་མ་གཏོགས་དངོས་གནས་དྲང་གནས་ང་ཚོ་ཆོས་ལུགས་དེ་ཚོ་ཆོས་པ་ཆོས་ལུགས་དང་ཆོས་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་རྙོག་དྲ་དང་སྡུག་བསྔལ་དང་དཀའ་ངལ་དང་དེ་ཚོ་ཚང་མ་སེལ་ཡ་གི་ཐབས་ལམ། ཐབས་ལམ་སྟོན་མཁན་ཅིག་དང་ཐབས་ལམ་དེ་ལ་ཡང་འབད་རྩོལ་བྱེད་མཁན་ཅིག་ཡིན་སོང་ཙང་། ད་དེ་གི་དཔེ་དེ་འབད་རྩོལ་དུ་མ་བྱས་ནས་ཁོ་རང་གི་ཡ་དེ་ནས་ཀ་ར་མི་མང་གི་ནང་ལོགས་ལ་རྙོག་དྲ་སློང་དེ་འདྲ་བྱས་བཞག་པ་ཡིན་ན་ད་ཧ་ཅང་གི་ད་མེ་སེལ་བྱེད་ཀྱི་ཆུ་ཐབས་ལམ་ཡག་ཤོས་དེ་ཆུ་རེད། ཆུ་ཁོ་རང་ལ་ཡང་མེ་ང་ཚོ་དེ་ས་གནམ་ནང་བཞིན་བྱས་ནས་མེ་འབར་ཡོང་པ་ཡིན་ན་ད་ཆུ་སེལ་ཡག་གི་ཐབས་ལམ་དེ་མེད་རེད་བ། དེ་ནང་བཞིན་ཆུ་ཁོ་རང་གི་རྒྱུ་མཚན་དུ་བྱས་ནས་ཆོས་ལུགས་ནང་ཕན་ཚུན་ལ་ཡང་རྙོག་དྲ་བྱས་དཔེ་ཅིག་ཕྲག་དོག་ང་རྒྱལ་འགྲན་སེམས་འདྲ་མི་འདྲ་བྱས་པ་ཡིན་ན། ད་དེ་ནི་དཔེ་དེ་ག་ག་རེ་ཟེར་དགོས། ད་སྨན་དུག་ཏུ་འགྱུར། ཆུ་མེ་ལ་དཀར་ཟ། འོ། ཆུ་ལ་ཡང་མེ་འབར། ཁོ་མེ་འབར་ས་གི་འོ་དེ་འདྲ་ཞིག་ཆགས་ནང་བཞིན་ཅིག་ཆགས་འགྲོ་གི་རེད་པ། ད་དཔེ་ཧ་ཅང་ཞེད་སྣང་ཚ་བོ་ཆགས་འགྲོ་གི་རེད་པ། འོ་དེ། ད་དེ་ནི་ཁོང་རིགས་ཀྱི་དེ་ནི་བོད་རིགས་ཅིག་ཡིན་པའི་ཆ་ནས་བོད་པའི་གི་ཁོར་ཡུག་དང་བོད་པའི་ཆོས་དང་རིག་གཞུང་། དེ་ཚོ་ཅིག་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ། དེ་ཚོ་ད་ག་ཚོད་བོད་པའི་ཁེ་བཟང་ཙམ་གྱི་ཐོག་ནས་ཁོང་རིགས་ཀྱི་དེ་འདི་བྱེད་ཀྱི་མེད་གསུང་གི་འདུག་བོད་པའི་གི་སྐད་དང་ཡི་གེ་ནང་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་གི་ད་དེ་རིང་སང་ཉིན་འཛམ་བུ་གླིང་གི་སྤྱི་ནོར་ཅིག་ཆགས་བསྡད་ཡོད་རེད། སྤྱི་ནོར་ཅིག་རེད་ཟེར་ན་མི་འགྲིག་པ་མི་འདུག་ང་ཚོ་བོད་པ་ཙམ་མ་ཟད་འཛམ་བུ་གླིང་སྤྱི་ལ་ཡང་དེ་ནས་ཕན་ཐོགས་ཅིག་ཡོང་གི་ཡོད་སོང་ཙང་འདི་མ་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན་དེ་ཧ་ཅང་གི་ཕན་ཐོགས་ཆེ་པོ་ཞིག་འདུག་ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་དེ་ཡིན་པ་ཡིན་ན་དངོས་གནས་བོད་ཀྱི་ཁོར་ཡུག་དེ་ད་དཔེ་ང་ཚོ་འཛམ་བུ་གླིང་ཡང་མང་པོ་ཅིག་ལ་འབྲེལ་བ་ཡོང་གི་ཡོད་རེད། བོད་ཀྱི་ཁོར་ཡུག་དེ་དཔེ་ཧ་ཅང་གི་དཔེ་ཡ་ས་མཐོ་ས་ཡིན་དུས་གོ་ལ་ས་མཐོ་ས་གི་ཁོར་ཡུག་དེ་གཙང་མ་དང་སྤུས་དག་པོ་ཉར་ཐུབ་པ་ཡིན་ན། དེའི་གི་ཐོག་ནས་དེ་དཔེ་དེ་དང་འབྲེལ་བ་ཡོད་ས་ཚང་མ་ལ་ཁོར་ཡུག་དང་མི་ལ་ཡང་ཕན་འགྲོ་གི་ཡོད་སོང་ཙང་། འོ་དེའི་ཐོག་ནས་ཕྱག་ལས་གནང་གི་ཡོད་ཟིན། ད་ཁོང་གི་ག་དུས་ཡིན་ན་དེ་གསུང་གི་འདུག་འོ་དེ། ད་བཞི་པ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ཁོ་ཚོ་རྒྱ་གར་གྱི་གནའ་བོའི་གི་དེ་ནས་རིག་གཞུང་དེ་ཚོ་ཡ་སླར་གསོ་བྱེད་ཡ་དེ་ཉམས་པ་སླར་གསོ་བྱེད་ཡ་དེ་ཁོང་རིགས་ཀྱི་ད་མཛད་པ་བཞི་པ་འོ་དེ་ནས་གསུང་གི་འདུག་ཡ། ད་དེ་ག་རེ་རེད་ཟེར་ཏེ་དེ་ཡ་ད་ག་ཟེར་ན་ནང་པའི་ཆོས་སྤེལ་བའི་སྐད་ཆ་མ་རེད་ཟེར། འོ་གནའ་བོ་གི་ནཱ་ལེནྡྲ་གི་དེ་ནས་རིག་གཞུང་དེའི་གི་ཐོག་ནས་ད་དཔེ་ནང་ཆོས་ནས་བཤད་པའི་སེམས་ཁམས་རིག་ཚན་རིག་དང་ལྟ་གྲུབ་ད་དེ་ཚོ་གི་ཐོག་ནས་དཔེ་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་སོང་ཙང་འོ་ད་དེ་དངོས་གནས་དྲང་གནས་ལྟར་ཅིག་ག་རེ་ཉམས་པ་སླར་གསོ་བྱེད་ཡག་གི་ཐོག་ལ་ཡང་འོ་ཁོང་རིགས་ཀྱི་ཕྱག་ལས་གནང་གི་ཡོད་ཟེར་ནས་འོ་དེ་ནས་གསུང་གི་ཡོད་སོང་ཙང་། ད་དེ་ཚོ་དཔེ་ཧ་ཅང་གི་འོ་གལ་ཆེན་པོ་ཡིན་ས་རེད་ཡ། ད་དེ་དེ་འདི་སྒང་ལ་འོ་དེ་འོ་ཅིག་བྱས་ཙང་བླ་མ་རྒྱུན་རིང་པོ་བར་དུ་བཞུགས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་འདུག་འོ་ད་དེ་རེད། ད་དེ་ཡན་ཆོད་དེ་གི་ཡན་ལག་བདུན་དུ་དེ་འདྲའི་ཅིག་འགྲོ་ནས་ད་དེའི་འོག་ཏུ་ལ་ཡ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ཉེར་ལེན་ལ་སྦྱིན་པའི་གི་ཡང་ཉམས་ལེན་སྐོར་ཅིག་གི་གསུངས། ད་དེ་དང་གསུངས་ཚར་བའི་ཅིག་གི་ལ་ཨ་ནི་དངོས་གཞི་གི་བྱང་ཆུབ་ཀྱི་སེམས་གསུངས། ད་དངོས་གཞི་གི་བྱང་ཆུབ་ཀྱི་སེམས་ལ་སྨོན་སེམས་གསུངས་ཚུལ། འཇུག་སེམས་གསུངས། སྨོན་སེམས་དང་འཇུག་སེམས་གཉིས་དཀྱུས་གཅིག་ལ་གསུངས་ཚུལ་མང་པོ་ཅིག་ཞུས་ཡིན་པ་དེ་བྱས། ད་དེ་གསུངས་ཚར་བའི་སྐབས་ལ་ཡང་དེ་ནས་ཐ་མ་མར་མཇུག་ལ་མར་སླེབས་འོང་དུས་སྒང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་བྱང་ཆུབ་ཀྱི་སེམས་ལ་ཡང་ནུས་པ་ག་རེ་ཡོད་མེད་ད་དེ་འདྲ་མང་པོ་ཅིག་མར་གསུངས་ནས་ད་ད་ལྟ་འདི་བར་དུ་འོ་དེ་འདྲའི་ཅིག་གསུངས་ཡ། ད་དེ་ཚོ་གསུང་དགོས་ཡ་སྔོན་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས། རྗེས་ལ་ཡང་གསུང་དགོས། སྔོན་ལ་ནི་དེ་དང་དེ་ལ་ཡང་སྤྲོ་བ་སྐྱེད་པའི་ཆེད་དང་། དེ་དང་དེ་ལ་ཡང་དོ་སྣང་ཡོང་བའི་ཆེད་དང་། དེ་དང་དེ་ལ་ཡང་དགའ་བ་དང་འདུན་པ་དང་བརྩོན་འགྲུས་སླེབས་པའི་ཆེད་དུ་སྔོན་ལ་ཡང་ཕན་ཡོན་གསུངས་པ་དེ་རེད། ད་མཇུག་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མང་པོ་ཞིག་གསུངས་ཡ་དེ་ནི་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་བརྟན་པོ་བཟུང་བའི་ཆེད། སོ་སོ་སྐྱེ་བ་ནས་ད་ལྟ་ནས་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་བྱང་ཆུབ་ཀྱི་སེམས་མི་ཉམས་པ་བརྟན་པོ་བཟུང་ཐུབ་པའི་ཆེད་དུ། བརྟན་པོ་བཟུང་ཐུབ་པའི་ཆེད་དུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ཚོ་འོ་དེ་ནས་གསུང་གི་ཡོད་རེད། འོ་ད་དེ་ཡན་ཆོད་དུ་ང་ཚོ་དེ་རིང་ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་དེ་ལ་སློབ་སྦྱོང་དང་ད་ཐུགས་བསམ་བཅས་གྲུབ་པ་རེད། ད་དེ་ནས་གཟའ་འཁོར་རྗེས་མ་ནང་ལོགས་ལ་བཞི་པ་བག་ཡོད་ཀྱི་ལེའུ་ཟེར། འོ་དེ། འོ་རེད། ད་ད་ལྟ་ནི་བྱང་ཆུབ་ཀྱི་སེམས་དང་པོ། ལེའུ་དང་པོ་གསུམ་དུ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས། དེ་ལྟར་ལེའུ་དང་པོ་གཉིས་པ་གསུམ་པ། འོ་དེ་གསུམ་དུ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས་བསྟན་པའི་ལེའུ་དང་པོ་གསུམ་དུ་འགྲོ་རེད། ད་དེ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་མ་སྐྱེས་པ་དང་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡིས། འོ་ད་སྐྱེས་པ་མི་ཉམས་པ་སྲུང་བའི་ཐབས་དེ་ལ་ག་ཚོད་ཡོད་རེད་ཟེར། ལེའུ་གསུམ། ད་ལེའུ་བཞི་པ་བག་ཡོད་ཀྱི་ལེའུ། ལྔ་པ་ཤེས་བཞིན་སྲུང་བའི་ལེའུ། དྲུག་པ་བཟོད་པའི་ལེའུ། འོ་དེ་གསུམ་དུ། འོ་དེ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་མི་ཉམས་པ་སྲུང་བའི་ལེའུ་ཐབས་བསྟན་པ་ཟེར་དེ་རེད། འོ་ད་རྗེས་མ་གི་གཟའ་འཁོར་ནི་དེ་འགྲོ་ཡ་ཡིན། ལགས་སོ། དེ་ནི་ཡང་དེ་རྗེས་མ། འོ་ནི་གཟའ་ཟླ་བ་ནས་མཇལ་ཡོང་།